རེད། ད་དེ་རིང་གི་ཁམས་འཕྲོ་དུ་ད་སློབ་ཁྲིད་རྒྱུ་ཡིན། ད་ཆུ་འགོ་རྩོམ་རྒྱུ་ཡིན། དེ་རིང་གི་ཁམས་འཕྲོ་འདི་ཨ་ཆུ་ད་གི་གཞུང་ཆེན་མོ་ཐོས་པ་ཡིན་ནི་ཟིག་ཡིན་ན་ཆི་ཟིག་རེད་ཟེར་གྱི་ན། གཞུང་ཆེན་མོའི་ཐོས་བསམ་དུ་སྤྱིར་བཏང་ནས། ད་རིག་གནས་སྦྱང་གོ་ག་ནི་འདྲ། སྒྲ་སྙན་ངག་སྨན་རྩིས་དུ་སྦྱང་གོ་ག་ནི་འདྲ། དེ་ཡི་ཅི་ཟིག་གི་གཞུང་ཆེན་མོ་དེ་སློབ་གཉེར་ཡེད་རྒྱུ་དང་ཐོས་པ་ཡེད་རྒྱུ་གི་ཀག་ཀ་ལོག་རྒྱུ་རེད། དེ་གི་ད་དེའི་སྐོར་དེའི་ཁམས་འཕྲོ་དེ་ཡིན། གཟབ་གཟབ་མན་ངག་ཟེར་གི་འཚོལ་བ་དང་། ཐོབ་ཐོབ་མང་ངུའི་རྣམ་གྲངས་གསོག་བྱེད་ཅིང་། སྒྲ་སྙན་སྨན་རྩིས་སོགས་ལ་མགོ་འཁོར་བ། གཞུང་ལུགས་ཐོས་བསམ་རྣལ་མའི་བཀག་ཡིན་པས། རྩ་བ་བོར་ནས་ཡལ་ག་མ་འཛིན་ཨང་དུ་གསུངས་ནི་རེད། ད་ན་ད་གཟབ་གཟབ་མན་ངག་ཟེར་གི་འཚོལ་བ་དང་དུ་ཟེར་གོ་ནོ་དུ། དཔེར་འཇོག་རྒྱུ་ན་ད་གྲྭ་བ་ཟིག་ཡིན་རྒྱུ་ན་ཆོས་པ་ཟིག་ཡིན་རྒྱུ་ན། གཅིག་གཅིག་གཅིག་ན་མན་ངག་གཅིག་ཟིག་གོ་གི། གཉིས་གཉིས་གཉིས་ན་མན་ངག་གཅིག་ཟིག་གོ་གི་ཟེར། ད་མན་ངག་མང་ང་ལག་ཨ་ཡོང་སྟེ་ཡི་གཅིག་གོ་ནོ། དེ་གི་ད་ཆི་ཟིག་རེད་ཟེར་རྒྱུ་ན། ཁོ་གཅིག་གཅིག་གཅིག་གི་ལུང་ཐོབ་སོང་། གཉིས་གཉིས་གཉིས་གི་དབང་ཐོབ་སོང་། གཅིག་གཅིག་གཅིག་གི་རྗེས་གནང་ཐོབ་སོང་ཟེར། དེ་ཡི་ད་དེ་མེད་དུ་མང་ང་ཟིག་ཐོབ་ཡིག་མང་ང་བྲིས། ད་ཐོབ་ཡིག་དུ་སོགས་ཡི་གཅིག་གོ་ནོ། དེའི་འཕྲོ་ནས་ད་ཆི་ཟིག་རེད་ཟེར་རྒྱུ་ན། ཨ་ཆུ་གྲྭ་ས་ཆེན་པོ་དེ་མེད་བུ་ཇོ་ཇོ་ཟིག་གི་སྒྲ་དང་སྙན་ངག་སྨན་རྩིས་ལ་སོགས་པའི་ནང་མགོ་འཁོར་སོང་བས། གཞན་པ་ད་ཨ་ཆུ་ཆི་ཟིག་རེད། གཞུང་ཆེན་མོ་གཞུང་བཀའ་བསྡུ་ལྔ་ལ་སོགས་པ་སློབ་གཉེར་ཡེད་རྒྱུ་དུ་བསྐྱུར་བཞག་གི། དེ་ཡི་ད་གི་འདི་ཡི་སྟེང་ན་ཆི་ཟིག་རེད་ཟེར་རྒྱུ་ན། རྩ་བ་བོར་དང་ཡལ་ག་བཟུང་བཏང་ནི་འདྲ་ཟིག་རེད་ཟེར་གོ། དེའི་རྒྱུ་མཚན་གྱིས་རྩ་བ་བོར་ནས་ཡལ་ག་མ་འཛིན་ཨང་དུ་གསུངས་གོ། འདིའི་སྟེང་ནས་ང་ན་ཨ་ཆུ་ད་གི་དེང་རབས་ཀྱི་མཁས་པའི་དབང་བོ་ཨ་ཁུ་མི་དགེ་བསམ་གཏན་ཚང་གི་ད་གི་རྗེ་ལྷ་དབང་། བླ་བྲང་གི་རྗེ་ལྷ་དབང་། འདིའི་ནང་ནས་ད་ཨ་ཆུ་ད་གི་ཁྲིད་ད་འདི་མི་མང་གནང་ནི་རེད། ད་དུས་ད་སོ་ད་འདི་མདོ་གི་ད་གི་འདི་རྒྱུ་མཚན་དུ་བྱ་དེ་ཐེག་གོ། གསུང་བའི་ཐེག་གོ། དེ་རྒྱུ་མཚན་དུ་ཆི་ཟིག་རེད་ཟེར་རྒྱུ་ཟིག་གི། ཨ་ཆུ་བོ་མང་ང་ཟིག་གི་དེང་སང་སྒྲ་སྙན་ངག་སྨན་དང་རྩིས་ལ་སོགས་པ་སྦྱང་མི་ཉན་གི་ཟེར་གོ་ནི་རེད། ད་དུ་ཟེར་ནི་མ་རེད་ཟེར། ཨ་ཆུ་ཨ་ལགས་རྒྱ་ཞབས་རོང་ཚོགས་ཆེན་ཁྲི་བ་ཡིན་དུས་ད་སོ་ཚོགས་གཏམ་མེད་དུ་ཟེར་ནི་རེད་ཟེར། རྩ་བ་བོར་ནས་ཡལ་ག་མ་འཛིན་ཨང་ཟེར་གོ་གི་མ། རྩ་བ་ཡོད་ཡོད་ད་ཡལ་ག་མ་འཛིན་ཨ་ཆུ་བོ་དུ་ཟེར་མེད་གི། ཨོ་དེའི་རྒྱུ་མཚན་གི་ད་འདི་སྒྲ་སྙན་སྨན་རྩིས་སྦྱང་མི་ཉན་ཟེར་ནོ་དོན་མ་རེད་ཟེར། དེ་ཡག་ས་བཤད་ཡག་གསུང་བཤད་གནང་གོ་ནོ་ང་སུ་གོ་མྱོང་། ཨོ་དེ་མིན་ད་མི་དགེ་བསམ་གཏན་ཚང་གི་དེ་མ་གསུང་གོ་ད། ད་ཧར་འདི་རྒྱུ་ན་སྔ་ཡིན་རྒྱུ་ན་དགེ་བཤེས་ཆེན་པོ་ད་དེའི་ནང་ན་དེ་མི་ཡོད་ནི་རེད། ད་དཔེར་འཇོག་རྒྱུ་ན་གཞུང་ཆེན་པོ་ལ་ནང་བཤད་འཆད་པ་ཡིན་ན་ར། ཨོ་ད་དུ་སྦྱང་བའི་ད་དང་སྒྲ་དང་སྙན་ངག་སྨན་རྩིས་ལ་སོགས་པ་མི་སྦྱང་ང་དུ་ཡོད་ད་དེ་ན་དེ་མི་ཡོད་ནི་རེད། དེ་ཡིན་རྒྱུ་ན་ཙི་གེ་ཟིག་སྦྱང་རྒྱུ་ན་འགྲིག་ནི་རེད། ད་ཧར་འདི་རྒྱུ་ན་དུ་མིན་ན་གཞུང་སྤྱིར་བཏང་གི་སྒྲ་སྙན་སྨན་རྩིས་སོགས་ལ་མགོ་འཁོར་ཡི་ད་དུ་འགྲིག་གོ་ནི་མ་རེད། ད་འདི་ག་གསུང་གོ་རྒྱུ་གཙོ་བོ་དེ་རེད། གཞུང་ལུགས་ཐོས་བསམ་རྣལ་མའི་བཀག་ཡིན་པས་ཟེར། ད་གཞུང་ལུགས་ལ་ཐོས་བསམ་དེ་སློབ་གཉེར་ད་ཡང་དག་པ་ཟིག་ཡེད་རྒྱུ་ཟིག་གི། ད་སྒྲ་སྙན་སྨན་རྩིས་སྦྱང་གི་ད་དུ་དེའི་བཀག་རེད་དུ་ཟེར་ནི་རེད། ད་དཔེར་འཇོག་རྒྱུ་ན་ཆུ་གྲྭ་ས་སེ་འབྲས་དགེ་གསུམ་ལྟ་བུ་འདི་མི་ཡ་སོང་། བླ་བྲང་བཀྲ་ཤིས་འཁྱིལ་ལྟ་བུ་འདི་མི་ཡ་སོང་བས། ཨ་ཆུ་ཆི་ཟིག་རེད་ཟེར་རྒྱུ་ན་དགེ་བཤེས་གི་ཆི་ཟིག་རེད་གོ་ཐོབ་ལེན་དགོས་ཟེར། གཞུང་ལུགས་ལ་ཐོས་བསམ་ཡེད་རྒྱུ། གཞུང་པོ་ཏི་ལྔ་ཐོས་བསམ་ཡེད་རྒྱུ་ཟེར་གོ་ནི་ཟིག་ཡིན་རྒྱུ་ཟིག་གི་ད་བསྐྱུར་བཞག་གི། ད་ཁོ་གཅིག་ཟེར་ན་གཅིག་སྒྲ་ཟིག་སྦྱང་དགོས། གཅིག་ཟེར་ན་སྙན་ངག་ཟིག་སྦྱང་དགོས། སྨན་ཟིག་སྦྱང་དགོས། རྩིས་ཟིག་སྦྱང་དགོས་ཟེར་རྒྱུ་ན། ད་ཁྱོད་མདོ་དོན་དུ་འཆུག་སོང་ཟིག་ཟེར། ཁྱོད་དགོས་རྒྱུ་གཙོ་བོ་ཆི་ཟིག་རེད་ཟེར་རྒྱུ་ན་གཞུང་སྦྱང་རྒྱུ་རེད་ཟེར། ད་ཧར་འདི་རྒྱུ་ན་སློབ་གཉེར་ཡིན་ན་གཞུང་ཆེན་མོ་ལ་སློབ་གཉེར་ཡིན་ན་ཅང་པོ་དམིགས་ད་དེ་དེ་ད་གི་བསླབ་བྱ་ཡིན་ན་དེ་མོ་ཟེར། ད་ག་རང་རང་གཞུང་གི་བརྗོད་བྱ་དགོས་དོན་སོགས་མ་མཐོང་ཞིང་གི་ཚིག་འཕྲུལ་སྐམ་པོ་དང་། རིགས་པའི་དཔྱད་པ་མི་བཟོད་གོ་ཐོབ་ཀྱི་བམ་བཤད་འདིས་ཀྱང་བརྡར་ཤ་མི་ཆོད་པའི་གོ་རིག་ཟུང་དུ་འབྲེལ་བ་སྐྱོང་ཞིག་ཨང་གསུངས། དེ་ཡིན་གྱི་ན་ད་ཆུ་ད་གི་གཞུང་ཆེན་མོ་ཐོས་བསམ་ཡེད་རྒྱུ་ཟིག་གི་འདི་ར་གཞུང་ཆེན་མོ་ཐོས་བསམ་ཡེད་ཟིག་གཞུང་ཆེན་མོ་ཐོས་བསམ་ཡེད་རྒྱུ་ཟིག་གི་རང་རང་གི་གཞུང་གི་གཞུང་པོ་ཏི་ལྔ་བོ་དེ། ད་ཆུ་ཆི་ཟིག་ཟེར་གྱི་ན་རྣམ་འགྲེལ། ཕར་ཕྱིན། དབུ་མ། མཛོད། འདུལ་བ་ལ་སོགས་པ་འདི་རེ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 ་གི་རང་རང་གི་གཞུང་གི་བརྗོད་བྱ་ཆི་ཟིག་ཡིན་ནི་ན། དགོས་པ་དང་དོན་ཆི་ཟིག་ཡིན་ནི་ན། དེ་དཔྱད་པ་བཏང་ངེ་གོ་བ་དང་ར་རིགས་པ་གཉིས་ཟུང་འབྲེལ་ཡིས། ཨོ་དེ་ཡིས་ད་དེ་ད་གི་དཔྱད་པ་གཏོང་རྒྱུ་མ་གཏོགས་དེའི་རྒྱུ་མཚན་དུ་མ་ཤེས་ཡ་མ་མཐོང་ང་། ཤག་འབྱེད་ཀྱི་ལྟ་བུ་ཟིག་གི་ལོག་གི། རྩོད་པ་ཡེད་རྒྱུ་ད་ཧར་སར་ཤག་འབྱེད་གོ་ནི་ལྟ་བུ་ཟིག་ཧར་སར་དེ་མོ་ཟིག་གི་ལོག་སོང་བས། ད་ད་མ་མཐོང་ང་མ་འབྱེད་ཤག་འབྱེད་ཚིག་འཕྲུལ་སྐམ་པོ་དང་ཟེར་ནི། ད་ཚིག་འཕྲུལ་ཨང་ངེ། ཚིག་འཕྲུལ་སྐམ་པོ་གི་ལོག་གི། དེ་ཡིན་དེ་ཡེད་རྒྱུ་ཟིག་གི། རིགས་པའི་དཔྱད་པ་མི་བཟོད་ཟེར། རིགས་པ་ཟེར་རྒྱུ་ན་འདིའི་ཐད་སོ་གི་རིགས་པ་ཞེས་པ་འདི་ཆི་ཟིག་གི་དོན་ཡིན་ནི་རེད་ཟེར་རྒྱུ་ཟིག་གི། ར་གི་གུ་རི་ག་ས་བཞག་རིགས་ཟེར་གོ་ནོ་འདི་ཆི་ཟིག་རེད། སྒྲུབ་བྱེད་དང་རྒྱུ་མཚན་དང་ལྡན་པ་གི་སྒོ་གི་གཞུང་ལུགས་དཔྱད་པ་བཏང་ནོ་དེ་མྱིང་ང་རིགས་པ་ཡ་ཟེར་ནི་རེད། ཆུ་རིགས་པ་རྣོ་མི་རྣོ་གི་རིགས་པ་མ་རེད་གོ་ག་སམ་ཐ་ཅན་པོ་དེ་རེད། དེ་ག་ད་རིགས་པ་གི་དཔྱད་པ་མི་བཟོད་ནས། ད་ཆི་ཟིག་རེད་ཟེར་གྱི་ན། བན་བཤད་ཡིན་ནོ་འདི་ག་ར་གཞུང་ལུགས་བརྡར་ཤ་ཆོད་ནི་མ་རེད། དེའི་རྒྱུ་མཚན་གི་གོ་བ་ལེན་རྒྱུ་ད་ར། རྒྱབ་རྟེན་གི་ལུང་རིགས་གི་དཔྱད་པ་གཏང་རྒྱུ་ད། འདི་ཚོ་ཟུང་འབྲེལ་བྱས། གཉིས་ཀ་ཕན་ཚུན་ཡ་བྲལ་ར་འཇོག་ག་མ་འཇུག་ག་དེ་བྱས་དཔྱད་པ་ཐོངས་དེ་གསུངས་ནི་རེད། འཁྲུལ་བྲལ་གཞུང་རེ་ངེས་བཟུང་གཞིར་བྱས་ནས། གཞན་རྣམས་དེ་དང་སྦྱར་ཏེ་དཔྱོད་པ་ལས། གང་བྱུང་དཔེ་ལ་ལྟ་ཞིང་ཐམས་ཅད་ཀྱི། རྗེས་སུ་འབྲང་བ་ཤེས་རབ་འཆལ་འགྱུར་བས། རང་ལུགས་གཏད་སོ་ཡོད་པར་གྱིས་ཤིག་ཨང་གསུངས་ནི། འདི་ལྟར་གུང་ཐང་བསྟན་པའི་སྒྲོན་མེ་ཚང་སྤྱིར་གི་གྲྭ་ས་སློབ་གཉེར་ཕེབས་དུས་ཐ་སོ། དེའི་ཉི་མ་ཨ་ཆེ་བོའི་བཤད་གོ་ནོ། དགུང་ལོ་ད་གི་ཆུང་དུས་གྲྭ་ས་སློབ་གཉེར་ཕེབས་ནི་རེད། དེ་ཡི་ད་ལོ་17་གི་སྟེང་དགུང་ལོ་17་གི་སྟེང་ཕེབས་གི་འདུག་དུས་ཀུན་མཁྱེན་འཇིགས་མེད་དབང་བོ་གྲྭ་ས་ནས་དཔེ་ཆ་ལྟ་སོ། དེ་མོ་མང་ང་གི་ཁ་བརྡ་བསླབ་བྱ་གདམས་ངག་དེ་མོ་མང་ང་གནང་ངེ་དེ་ཡིན་ནི། ད་དཔེར་འཇོག་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན། དཔེ་ཆ་ཡིན་ན་ར་གང་ཡིན་ཡིན་ནོ་དེ། འདིའི་ནང་ནས་ཅིག་ཁྱེར་རུང་གང་གི་ནང་ནས་ཅིག་ཁྱེར་རུང་དེ་རེད་འདི་རེད་ཟེར་དེ་མ་ཡེད། རང་རང་རྗེ་ཡབ་སྲས་གི་ད་གཞུང་པོ་ཏི་ལྔ་བོ་གང་ཡིན་ན་དེའི་གཞུང་འགྲེལ་ཡོད་ནོ་དག་གཙོ་བོ་བྱས་བཟུང་བ་དོ་ད། དེའི་སྟེང་དཔྱད་པ་ཐོངས་ང་། ད་ཞེས་ཟེར་ནི་རེད། ད་ཡིན་གྱི་ན་ད་ཁོང་རིག་ག་ར་ད་ལྟར་གི་ད་གི་འདི་ཡིན་ནོ་ད་རེད། འདི་ནི་འཁྲུལ་བྲལ་གཞུང་རེ་ངེས་བཟུང་གཞིར་བྱས་ནས་ཡིན་ཟེར། ཡིན་ད་མིན་ད་འཁྲུལ་བ་དང་བྲལ་བ་གི་གཞུང་ཟིག་ངོས་འཛིན་གྱི་དགོས་ནི་རེད། ད་ཆེ་བོ་ཅིག་དཔེ་མཚོན་ཙམ་ཟིག་སླ་མོ་སླ་མོ་ཟིག་བཤད་རྒྱུ་ན། དཔེར་ན་ཆི་ཟིག་རེད་ཟེར་རྒྱུ་ན། ལམ་རིམ་མ་ལྟ་དགོས་ནི་ཟིག་ཡིན་རྒྱུ་ཟིག་གི། ཁིར་ཀ་ཆི་ཟིག་རེད། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ། དེའི་ཆི་ཟིག་རེད། དགོངས་འགྲེལ། ཧར་འདེད་རྒྱུ་ན་ཁྲིད་ཆེན་བརྒྱད་ཟེར་ག། འདི་མོ་གི་ད་གི་གཞུང་དེ་བལྟས་ནས་དེ་ཡི་ལྟ་རྒྱུ་མ་གཏོགས། ཧུ་ཟི་ནས་དཔེར་འཇོག་རྒྱུ་ན་རྫ་དཔལ་སྤྲུལ་གི་ཀུན་བཟང་བླ་མའི་ཞལ་ལུང་ཟིག་ཁྱེར་ཡོང་བའི་ལམ་རིམ་མ་དཔྱད་པ་གཏོང་ག་རེད། ད་ག་ད་དྭགས་པོའི་ཐར་རྒྱན་ཟིག་ཁྱེར་ཡོང་བའི་ལམ་རིམ་མ་དཔྱད་པ་གཏོང་ག་རེད། དེ་ཡི་སྟེང་དུ་འགྲིག་གོ་ནི་མ་རེད། བར་ཚིག་ཟིག་དེའི་བཤད་ཚུལ་དེ་དང་འདྲ་ནི་མ་རེད། ཧར་འདེད་རྒྱུ་ན་དེ་སོ་ར་གཞུང་ལུགས་རྣམ་དག་མ་ཡིན་ནི་མ་རེད། ད་ར་ཧར་འདེད་རྒྱུ་ན་ཡིན་ད་མིན་ད་འཁྲུལ་བ་དང་བྲལ་བ་གི་གཞུང་ཟིག་གཞིར་བཟུང་བས། གཞན་ཚང་མ་དེའི་གྲོགས་གི་ལོག་པ་ཅིག་གིས་དེ་བཤད་དགོས། བཤད་ཚུལ་གི་སྟེང་ནས་ར་ཙ་གི་ཙི་གི་མི་མཐུན་གྱི་དེ་མོ་ཡོད་ནི་རེད། དེ་ཡིན་རྒྱུ་ན་རྗེ་ཡབ་སྲས་གི་གསུང་ཡིན་རྒྱུ་ན་ཁིར་གི་གསུང་དེའི་སྟེང་ནས་གོ་བ་བླངས་དེ་བཤད་པ་དང་དེ་དགོས་ནི་རེད། དེ་རེད་མ་གཏོགས་ད་དེ་རིང་ཆི་ཟིག་རེད། འདི་ན་གཅིག་ཡོད་གི། འདི་གཅིག་ལྟོས་ཡ་དང་། ནམ་མཁའ་གན་ན་གཅིག་ཡོད་གི། འདི་གཅིག་ལྟོས་ཡ་དང་། དེ་བཤད་དང་ད་ར་ད་ཨ་ཆུ་ད་གི་དཔེར་འཇོག་རྒྱུ་ན་ཐུའུ་བཀྭན་གྲུབ་མཐའ་གི་ནང་ན་ཐུའུ་བཀྭན་ཆོས་ཀྱི་ཉི་མ་གི་དེ་མོ་གི་གསུང་ཟིག་ཡོད་ནི་རེད། དེ་ཨ་ཆུ་ད་གི་ལྟ་རྒྱུ་མང་ཡོད། སྡེ་སྲིད་སངས་རྒྱས་རྒྱ་མཚོ་གི་མི་ཚེ་གི་གཞུང་ལུགས་བརྩམས་ནོ་གདེང་འཇོག་ཟིག་ཡོད་ནི་རེད། ཐུའུ་བཀྭན་ཆོས་ཀྱི་ཉི་མ་གི་ཐུའུ་བཀྭན་གྲུབ་མཐའི་ནང་བལྟས་ཚིག་གི་ཆི་ཟིག་ཡོད་ནི་རེད་ཟེར་རྒྱུ་ཟིག་གི། སྡེ་སྲིད་གི་བརྩམས་ནོ་གི་ནང་ནས་བཻ་ཌཱུརྱ་སྔོན་པོ་གཅིག་པོ་རེད་མ་གཏོགས་གཞན་པ་ཚང་མ་མུ་ཏོའི་བྱེ་ལྟ་བུ་ཟིག་རེད་ཟེར། མུ་ཏོའི་བྱེ་ཟེར་ན་མུ་ཏོ་ཞེས་པ་སྤྲང་བོ་གི་དོན་རེད། མུ་ཏོའི་བྱེ་ཟེར་ན་དཔང་པོ་ཡིན་རྒྱུ་ན་རྩམ་པ་འདི་བཙོང་གོ་གི། དེ་བཙོང་གོ་གི། གན་ན་བཙོང་གོ་གི། སྒོར་གི་ཁུག་མའི་ནང་བཅུག་འདུག་དུས་གང་གི་རྩམ་པ་འདིའི་རྩམ་པ་དེའི་རྩམ་པ་རྫོགས་མེད་ཟིག་ནང་ང་ཧྲིལ་བཏང་བོ་ནི་ཟེར་ཡ། ཨོ་ད་ཡིན་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན། ཨོ་དེ་མོ་ཡི་གདེང་འཇོག་ཡོད། བཻ་ཌཱུརྱ་སྔོན་པོ་སྨན་གི་འགྲེལ་བ་རེད་མོ། རྒྱུད་བཞིའི་འགྲེལ་བ་རེད་མོ་ར། རྒྱུད་བཞིའི་འགྲེལ་ཆེན་བཻ་ཌཱུརྱ་སྔོན་པོའི་མ་ལི་ཀ་ད་ཟེར་གོ་གི་མོ་ར། ཨོ་ཐུའུ་བཀྭན་ཆོས་ཀྱི་ཉི་མ་གི་ཐུའུ་བཀྭན་གྲུབ་མཐའ་ན་དེ་ཡོད་ནི་རེད། དེ་ད་ར་ད་གི་སྡེ་སྲིད་སངས་རྒྱས་རྒྱ་མཚོའི་ཐ་སོ་ན་དེ་ཡག་སོང་བ་ནི་རེད། ཨོ་དཔེར་འཇོག་རྒྱུ་ན། ད་དེ་མོ་གི་ལོག་འཇོག་རྒྱུ་རང་ལུགས་གཏད་སོ་མ་ཡོད་ཚིག་གི། དཔེ་ཡོད་ཡོད་གཉིས་ཀ་བལྟས། ཡོད་མེད་གཉིས་ཀ་ཁྱེར་རུང་། ཡོད་མེད་གཉིས་ཀ་བསྲེས་དེ་རྒྱུ་ཟིག་གི་ད་གཏད་སོ་ཡོད་ནི་མ་རེད། ལ་ལ་ཟིག་གི་དེ་མོ་ཡ་ནི་ར་མང་ཡོད་ནི་རེད། ཨོ་ད་ཅིག་ཧ་གི། མཁས་རྟགས་ནས་འགྲོ་བལྟས་ནས། གན་ནས་གཅིག་ཁྱེར་ཡོང་། འདི་ནས་གཅིག་ཁྱེར་ཡོང་། གན་ན་གཅིག་བརྫིས་ཡོད་གི། གཉིས་ན་གཉིས་བརྫིས་ཡོད་གི། བར་ཚིག་ཟ་དེ་ཡོང་། རང་ལུགས་གི་གཏད་སོ་མེད་ད། རང་ལུགས་འདི་རེད་ཟེར་རྒྱུ་ཟིག་མེད་ད། ཨོ་དེ་མོ་ཡིན་ནི་རེད། འདི་ནི་ལྷག་པར་དུ་གཞུང་ཆེན་མོ་ལ་སློབ་གཉེར་དང་ཐོས་པ་ཡེད་སོ་དེ་བྱ་དགོས་ནི། དཔེར་འཇོག་རྒྱུ་ན་ཨ་ཆུ་བོ་ཤོག་ཨོ་འདི་མོ་ཟེར་རྒྱུ་ན་དཔེར་ན་བླ་བྲང་བཀྲ་ཤིས་འཁྱིལ་ལྟ་བུ། ཨོ་འདི་མོ་ཟེར་རྒྱུ་ཟིག་གི། རྗེ་རིན་པོ་ཆེ་གི་གསུང་དག་གཞིར་བཞག་དེའི་སྟེང་ང་ཆི་ཟིག་རེད། ཀུན་མཁྱེན་ཡབ་སྲས་གི་འདི་གཞུང་གི་དགོངས་འགྲེལ་མང་ང་བརྩམས་མོ་ནོ། འདི་གི་གཙོ་བོ་ལྟར་ཅིག་གི་མིག་ལྟ་བུ་ཡིན། འདིའི་སྟེང་ནས་དཔྱད་པ་གཏོང་རྒྱུ་འདི་ཨོ་གཙོ་བོ་རེད། འདི་ལྟ་བུ་དུས་ཐ་སོ་དཔེར་འཇོག་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན། འཇུ་མི་ཕམ་གི་བརྩམས་ནས་གཞུང་འགྲེལ་མང་ང་ཟིག་ཁྱེར་ཡོང་། འདི་འདི་ཡང་ཁ་རེད་ཟེར་རྒྱུ་ཟིག་གི་དེ་འགྲིག་ནི་མ་རེད། གང་བྱུང་དཔེ་ལ་ལྟ་ཞིང་ཐམས་ཅད་ཀྱི་རྗེས་སུ་འབྲངས་ན་ཤེས་རབ་འཆལ་འཇོག་ནི་རེད། ཤེས་འཆལ་བྱུང་འཇོག་ནི་རེད། དེང་སང་ད་དཔེ་ཆ་མི་ལྟ་ནོ་ཤེས་འཆལ་བྱུང་རྒྱུ་ར་ཉུང་ཉུང་ཡིན་རྒྱུ་རེད་བསམ། མང་ཆེ་བ་གི་དཔེ་ཆ་མི་ལྟ་གི། དཔེ་ཆ་ཨེ་གི་བཞག་གི་དེ་ཡི་ད་འདུག་གམ། ངས་ཡིན་རྒྱུ་ན་དེ་རེད། གང་བྱུང་དཔེ་ལ་ལྟ་ཞིང་འདིའི་ཟེར་ནོ་འདི་ར་བདེན་ནི་རེད། གང་གི་ཟེར་ན་གན་ན་བདེན་ནི་རེད། གན་ཁྱེར་ཡོང་འདི་ཁྱེར་ཡོང་དེ་རྒྱུ་ཟིག་གི་ཤེས་རབ་འཆལ་འཇོག་རྒྱུ། ཨོ་དེ་མོ་ཡོད་ནི་རེད། ཤེས་རབ་འཆལ་སོང་གི་ཤེས་འཆལ་བྱུང་འཇོག་རྒྱུ་ཟིག་གི་ཆི་ཟིག་རེད་ཟེར་རྒྱུ་ན། ཨ་ཆོ་གི་དོན་དག་གི་སྟེང་ང་མི་འཇོག་རྒྱུ་དེ་མོ་མང་ཡོད་ནི་རེད། བླ་བྲང་ཕྱོགས་གི་དགེ་བཤེས་དང་དེ་མོ་མང་གི་ར། མཁས་དབང་དགེ་འདུན་ཆོས་འཕེལ་ར་ཤེས་རབ་འཆལ་སོང་དུ་ཟེར་ནི་རེད། ཤེས་རབ་མེད་ཟེར་ནི་མ་རེད། དཔེ་ཡོད་མེད་གཉིས་ཀ་ལྟ་རྒྱུ་ཡོང་བའི་ཤེས་རབ་དེ་རྟོག་གཉིས་ཀྱི་ལོག་ཡོད། གཞུང་ཆེན་མོ་འགྲེལ་སྲོལ་གི་སྟེང་ནས། ཤེས་རབ་འཆལ་སོང་ཟེར་རྒྱུ་དེ་མོ་ཡོད་ནི་རེད། དེ་ཡིན་རྒྱུ་ན་རྣམ་དཔྱོད་ཧོན་དང་ཡོད་ནི་མྱི་དེ་ཤེས་རབ་འཆལ་རྒྱུ་ཡོད་ནི་རེད། དཔེ་མང་ང་ཡར་དུས་གན་གན་ཡིན་ནི་འདྲ། འདི་འདི་ཡིན་ནི་འདྲ། འདི་ཡིན་དུས་དེ་ཕྱིར་ར་བསྡུ་མ་ཐུབ་དུས་ཤེས་རབ་འཆལ་རྒྱུ་ཡོད་ནི་རེད། དེ་ག་ད་ཆི་ཟིག་རེད། གང་བྱུང་དཔེ་ལ་ལྟ་ཞིང་ཐམས་ཅད་ཀྱི། རྗེས་སུ་འབྲང་བ་ཤེས་རབ་འཆལ་གྱུར་པས། རང་ལུགས་གཏད་སོ་ཡོད་པར་གྱིས་ཤིག་ཨང་ཟེར། ད་རང་ལུགས་ཟིག་ཡོད་ནི་བྱོས་དེ་ཟེར། རང་ལུགས་ཀྱི་གཏད་སོ་ཟིག་ཡོད་དགོས་ནི་རེད། ད་ཆུང་ས་ནས་བཤད་རྒྱུ་ན་འུ་ཆོའི་ནང་སུམ་རྟགས་ཀྱི་སྐོར་མང་ང་ཟིག་བཞག་ནོ་ར་དེ་མོ་ཟེར་ནི་རེད། གན་གི་ནང་ནས་ཅིག་ཁྱེར་ཡོང་ངེ་ཙི་གེ་ཟིག་བཞག་བུ་གི་ནང་ནས་ཁྱེར་ཡོང་ངེ་ཙི་གེ་ཟིག་བཞག་འདིའི་ནང་ནས་ཁྱེར་རེ་ཙི་གེ་ཟིག་ཡོང་བཞག་དུས་ད་སོ། འུ་ཆོ་སྤྱིར་གི་གཞུང་ཡོངས་རྫོགས་སྦྱང་བ་ཡེད་སྲོལ་དེ་ཡིན་ནི་མ་རེད། དཔེར་འཇོག་རྒྱུ་ན་འུ་ཆོའི་སུམ་རྟགས་ལྟ་བུ་ཟིག་མཚོན་རྒྱུ་ན་ར། ལུགས་ཆེ་ཟིག་གི་གཉིས། སི་ཏུ་པཎ་ཆེན་གི་ལུགས། པྲ་ཏི་རིན་ཆེན་དོན་གྲུབ་གི་ལུགས་ཟེར་གྱི་འདི་མོ་གཉིས་ཡོད། འོ་དེ་ཡིན་རྒྱུ་ན་དེའི་སྟེང་ནས་ད་སི་ཏུའི་ལུགས་འཇོག་རྒྱུ་ཡིན་ན་སི་ཏུའི་ལུགས་རྐྱང་རྐྱང་བཞག་ཡིན། དེའི་སྟེང་ནས་བཤད་པ་ཡིན། སི་ཏུ་པཎ་ཆེན་གི་ལུགས་འདི་མོ་ཟིག་རེད། དེ་ཡིན་སྔོན་གི་ཁྲིད་སྲོལ་དེ་ཡིན་ནི་རེད། འུ་ཆོ་གན་ནས་ཙི་གེ་ཟིག་ཁྱེར་ཡོང་། འདི་ནས་ཙི་གེ་ཟིག་ཁྱེར་ཡོང་། འོ་དཔེར་འཇོག་རྒྱུ་ན་མཚམས་མཚམས་མ་པྲ་ཏིའི་ལུགས་ཡིན་ནི་རེད་འདྲ། མཚམས་མཚམས་མ་སི་ཏུའི་ལུགས་ཡིན་ནི་རེད་འདྲ། འོ་དེ་མོ་ད་ག་འདི་ཡི་སྟེང་དུ་བར་ཚིག་ཟིག་ཡོད་མེད་གཉིས་ཀ་བསྡུས་འོང་བའི་དེ་ཡི་སྟེང་དུ་ཐོག་དང་པོ་ལྟ་གོ་དུས་མགོ་ནོག་འཇོག་རྒྱུ་ར་ཡོད་ནི་རེད། དཔེ་ཆ་མང་ང་གི་སྟེང་ནས་རང་ལུགས་གཏད་སོ་མ་ཡོད་ཚིག་གི། རང་ལུགས་ཀྱི་གཏད་སོ་ཡོད་རྒྱུ་ན་བར་གི་ལུགས་ཁ་ཚང་བོ་ར་ཤེས་འོང་ནི་རེད། ངའི་ལུགས་འདི་ཡིན་བསམ་རྒྱུ་ཟིག་ཡོད་དེ། ང་གཙོ་བོ་སྦྱང་རྒྱུ་འདི་ཡིན་ཟེར་རྒྱུ་ཟིག་དེ་ག་ད་འུ་ཆོའི་ཁྲིད་རྒྱུན་ལུང་རྒྱུན་ཟེར་རྒྱུ་ཟིག་གཙོ་བོ་ཡེད་གོ་ནོ་ར་དེ་རེད། དཔེར་འཇོག་རྒྱུ་ན་ཁྲིད་རྒྱུན་ཟེར་རྒྱུ་ཟིག་ད་ཞིག་གི་དགོས་ནི་རེད་ཟེར་གོ་ནོ། ཁྲིད་རྒྱུན་ཟེར་གོ་ནོ་དེའི་ནང་ན་མན་ངག་མང་ཡོད་ནི་རེད། ཧར་འདེད་རྒྱུ་ན་ཆིག་བརྒྱུད་གི་བླ་མ་དེ་དགེ་རྒན་དེ་གཞན་ནས་ཡོང་དགོས་རྒྱུ་མན་ངག་མང་། དཔེ་ཆའི་ངོ་ན་མེད་རྒྱུ་དེའི་ཞོར་ར་ཡོད་རྒྱུ་མང་ཡོད་ནི་རེད། དེ་ཁྱེར་ཡོང་རྒྱུ་ན་ཁོའི་ལུགས་འདི་རེད། དེ་ག་ད་ཁྱོའི་ལུགས་དེ་ཡིན་ན་ཁྱོས་དེ་བཤད་པ་དེའི་སྟེང་ནས་བཤད་པ་བཏང་ཡིན། གཞན་གི་འདིའི་ཐད་སོ་གཅིག་ཟེར་ནི་རེད། གཉིས་ཟེར་ནི་རེད་ཟེར་རྒྱུ་ཟིག་གི་རང་ལུགས་ཀྱི་གཏད་སོ་ཟིག་ཡོད་ནི་རེད། དེ་ག་ད་རང་ལུགས་གཏད་སོ་ཡོད་པར་གྱིས་ཤིག་ཨང་དུ་གསུངས་ནི་རེད། ཁྲི་ཕྲག་གཞུང་རེ་ངེས་བཟུང་གཞིར་བྱས་ནས། གཞན་རྣམས་དེ་དང་སྦྱར་ཏེ་སྤྱོད་པ་ལས། གང་བྱུང་དཔེ་ལ་ལྟ་ཞིང་ཐམས་ཅད་ཀྱི། རྗེས་སུ་འབྲང་བ་ཤེས་རབ་འཆལ་གྱུར་པས། རང་ལུགས་གཏད་སོ་ཡོད་པར་གྱིས་ཤིག་ཨང་ཟེར། དཔྱད་པས་ངེས་པ་ལམ་ཙམ་རྙེད་ན་ཡང་ཟེར། ཆོས་ཚུལ་ཟབ་པའི་ཐག་ཆོད་མི་མངའ་ཞིང་། འགྲིག་འགྲིག་མང་པོའི་རྣམ་རྟོག་རྒྱ་བསྐྱེད་པས། དཔྱད་པ་མ་ཐད་གཞུང་ལ་འཁྲུལ་བཞིན་དུ། རྗེས་ཟློས་འཚམ་པའི་བྱ་ཚུལ་གྱིས་ཤིག་ཨང་གསུངས་ནི་རེད། ད་འདི་གཞུང་ཆེན་མོ་ལ་དཔྱད་པ་བཏང་སྲོལ་རེད། དཔྱད་པ་བཏང་སྲོལ་ཡིན་རྒྱུ་ན་དཔྱད་པས་ངེས་པ་ལམ་ཙམ་རྙེད་ན་ཡང་ཟེར། དཔྱད་དཔྱད་བཏང་དུས་ཨོ་ཅིག་འདི་མོ་ཟིག་ཡིན་ཁ་རེད་བསམ་ནས། དེ་མོ་ཟིག་བཤད་ཁར་གྱི་ཡོད་ནི་རེད། ད་དཔྱད་རྒྱུ་དེ་མང་ཡང་ཉན་ནི་མ་རེད། དཔྱད་པ་བཏང་བཏང་དུས་ཟིག་བར་ཚིག་ཟིག་ད་དཔྱད་པས་མི་ཚིག་པ་དེ་ཡིན། བར་ཚིག་ཟིག་ཆི་ཟིག་ཡིན་ན་མི་འགྲིག་ནི་འདྲ། དེ་མོ་ཤར་འོང་རྒྱུ་དེ་ཡོད་ནི་རེད། དཔྱད་པ་དེ་ལ་ཚོད་ཡོད་ནི་རེད། དཔྱད་པས་ངེས་པ་ལམ་ཙམ་རྙེད་ན་ཡང་། ཆོས་ཚུལ་ཟབ་པའི་ཐག་ཆོད་མི་མངའ་ཞིང་ཟེར། ཆོས་ཀྱི་ཚུལ་ལུགས་འདི་ད་ཟབ་མོ་ཡིན་ནི་རེད། ད་གི་ད་ཆི་ཟིག་ཡིན་རུང་ཐག་ཆོད་རྒྱུ་དེ་དཀའ་མོ་ཡིན་ནི་རེད། ད་ང་ག་མ་འཇིག་གི་ཟེར་ནི་རེད། འགྲིག་འགྲིག་མང་པོའི་རྣམ་རྟོག་རྒྱ་བསྐྱེད་པས་ཟེར། འདི་ར་ཅིག་འགྲིག་ནི་འདྲ། དེ་ར་ཅིག་འགྲིག་ནི་འདྲ། དེ་མིན་འདི་ཡིན་དུས་མྱི་གི་རྣམ་རྟོག་དེ་ལ་མཐའ་མེད་པ་ཡིན་ནི་རེད། སེམས་ཀྱི་འཕྲོ་འདུ་དེ་རྣམ་རྟོག་དེ་ལ་མཐའ་མེད་པ་ཡིན་ནི་གི་རྣམ་རྟོག་དེ་རྒྱ་ཇེ་ཆེ་བུ་སོང་བས། བར་ཚིག་ཡོད་མེད་གཉིས་ཀའི་སྟེང་ན་བར་ཚིག་རང་གི་ར་ཅང་ཤེས་གི་མེད་ནི་འདྲ། མགོ་ནོག་རྒྱུ་ཅན། དཔྱད་པ་དག་གཏོང་རྒྱུ་མང་སོང་ན་དེ་མོ་གི་ལོག་རྒྱུ་ཅིག་ཡོད་ནི་རེད། དཔྱད་པ་མ་ཐལ་ཟེར། དཔྱད་པ་ཡེད་རྒྱུ་མང་ག་མ་འཇིག་གི་ཟེར་ནི་རེད། དཔྱད་པ་གཏོང་དགོས་གི་ད། དཔྱད་པ་ཡེད་རྒྱུ་མང་ག་མ་འཇིག་གི་ཟེར་ནི་རེད། གཞུང་ལ་འཁྲུལ་བཞིན་དུ། འདི་འཁྲུལ་ཞེས་པ་འདི་དེའི་སྟེང་ང་ཧ་ར་སྐྱེས་དོ་ནོ་གི་དོན། འཁྲུལ་ཞེས་པ་འདི་དེའི་དོན། ཨོ་གཞུང་དེའི་ཆི་ཟེར་ཟེར་རྒྱུ་ན་རྩ་བ་དང་འབོར་ཀ་མ་འཇིག་ག་དེ་ལྟ་གོ་མ་བོར་བའི་ངང་ནས་རྒྱས་པ་རྒྱས་པ་ར་མིན་ནས་བསྡུས་པ་ར་བསྡུས་པ་ར་མིན་ནས་རྗེས་ཟློས་འཚམ་པ་གི་སྒོ་གི་དཔྱད་པ་ཐོངས། དཔྱད་པ་གཏང་དགོས་ན་དེ་དགོས། ཆི་ཟིག་ག་ཡིན་ན་དཔྱད་པ་གཏང་རྒྱུ་འདི་གལ་ཆེ་ནི་རེད། དཔྱད་པ་བཏང་བཏང་དུས་དཔྱད་པས་མི་ཚིག་པ་ཡིན་ནི་རེད། དེའི་རྒྱུ་མཚན་གི་ད་གི་མི་ལྟ་བ་ར་དེ་ཡོང་ནི་རེད་ཡ། འོ་ནང་པ་སངས་རྒྱས་པའི་ཆོས་ལུགས་ཡིན་རྒྱུ་ན་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་བར་ཚིག་དཔྱད་པ་བཏང་བཏང་ངས་དེ་གཏོང་ནི། ཡོད་མཐའ་མེད་མཐའ་དེ་མོ་ཤར་གོ་ནོ་དེ་ཆི་ཟིག་ཡོང་ནི་རེད་ཟེར་རྒྱུ་ན་དཔྱད་པ་གཏང་རྒྱུ་མང་སོང་། དཔེར་འཇོག་རྒྱུ་ན་དཔྱད་པ་དེ་བཏང་བཏང་ཚིག་གི་བར་ཚིག་ཟིག་ག་ཆི་ཟིག་རེད། སེམས་ངོ་མི་ཟིན་རྒྱུ། སེམས་དེ་སྨྱོན་པ་གི་ལོག་འགྱོ་རྒྱུ། ཨོ་དཔེར་འཇོག་རྒྱུ་ན་འདི་དབུ་མའི་ལྟ་བ་ལ་དཔྱད་པ་བཏང་ངས་དེ་ཤོག་དབུ་མའི་ལྟ་བ་ལ་དཔྱད་པ་བཏང་ངས་དེ་ག་ད་ཆི་ཟིག་རེད་ཟེར་རྒྱུ་ན་གཅིག་གི་སེམས་མ་ཟིན་ནི་རེད། སྨྱོན་པ་གི་ལོག་སོང་ནི་རེད། སྔོན་སྔོན་ཟིག་ག་དེ་མོ་ཟིག་ཡོད་གི། བླ་བྲང་ན་ཕལ་ཆེར་བརྒྱད་ཅུ་གྱ་གྲངས། བརྒྱད་ཅུ་གྱ་བདུན་གྱ་བརྒྱད་གི་ལོ་དེ་མོ་ཟིག་ག་ཡིན་རྒྱུ་གྲྭ་བ་ཟིག་ཡིན་དགོས་སོ། གྲྭ་བ་ཟིག་ཡིན་དགོས་སོ་གི། ད་གཟན་ཤབ་ད་དེ་མོ་གོན་མེད་ནི། ད་ཅིག་ག་ཅིག་གོན་རྒྱུ་ད་ལ་ད་དག་དམར་རོ་ཟིག་གོན་འདུག་ཨོ་དེ་ག་ད་ཉི་མ་འགོག་བྱེད་གི་འདི་མོ་གི་ལྗོངས་གཞི་གོན་འདུག་ནི་དེ་མོ་ཟིག་མྱིང་ང་ཡེ་ཤེས་སྟོང་ཉིད་ཟེར། ཡེ་ཤེས་སྟོང་ཉིད་ཟེར། སྨྱོན་པ་ཟེར། ད་ཧར་འདེད་ཀྱི་ན་སྨྱོན་པ་ཟེར། ང་ན་དགེ་བཤེས་ཟེར་ནི་རེད་ཟེར། ད་ག་ད་དབུ་མའི་ལྟ་བ་འདི་དཔྱད་པ་བཏང་ངས་དེ་གི་སེམས་ཐོག་གི་བུད་བཏང་ནི་རེད་ཟེར། དཔྱད་པ་དག་སྟོང་ལོག་གི་དང་། དེ་མོ་ཟིག་ད་ཆི་ཟིག་རེད་ཟེར་རྒྱུ་ན་ནམ་ཡིན་རུང་དེ་མོ་འཛིན་འཇོག་གོ་གི། ཁར་ཁ་ཆི་ཟིག་རེད། སེམས་ངོ་ཟིན་གི་མེད་གི། སྨྱོས་འདུག་གི་རེད། ཨོ་ད་ཁར་ཁ་ཟེར་རྒྱུ་ད་མའོ་ཀྲུའུ་ཞི་གི་དབུ་མའི་ལྟ་བ་རྟོགས་འདུག་ནི་རེད། ད་ག་ད་ཆི་ཟིག་རེད་ཟེར་རྒྱུ་ན་དགེ་འདུན་ཆོས་འཕེལ་གི་དབུ་མའི་ལྟ་བ་རྟོགས་འདུག་ནི་རེད། ཁ་ནང་ནས་དེ་མོ་ཟིག་འདོན་རྒྱུ་ར་འཇོག་གྲྭ་བ་ཟིག་རེད་ཟེར། གང་གི་ཡིན་ནི་མི་ཤེས། ང་ན་དེ་མོ་ཟིག་ཨ་ཆོ་བླ་བྲང་གྲྭ་བ་ཟིག་སོང་ས་ཕྱོགས་གང་གི་ཡིན་ནི་མི་ཤེས། ང་ན་དེ་མོ་ཟིག་དེ་རྫ་ཟིག་གི་ད་རིག་རྒྱུ་མེད། རྒྱུན་ལྡན་དུ་དེ་ཡི་འཇིག་གོ་ནི། རྒྱ་ཧྲང་རིག་རིག་ན་ཅིག་གོ་ནི་དེ་མོ། དེ་ཡི་ད་དཔྱད་པ་བཏང་ཚིག་གི་དེ་མོ་ད་གི་འདི་ཡོད་ནི་རེད། དཔེར་འཇོག་རྒྱུ་ན་ཨ་ཆོ་གཞུང་ཆེན་མོ་ལ་དཔྱད་པ་བཏང་ཚིག་གི་དེ་མོ་གི་ཀློག་རྒྱུ་ཡོད་ནི་རེད། དཔེར་འཇོག་རྒྱུ་ན་རྗེའི་རྣམ་ཐར་དང་རྗེ་ཡབ་སྲས་གི་རྣམ་ཐར་དང་། ཨོ་དེ་སོ་ན་ར། སྣར་ཐང་བ་ཤེས་རབ་སེང་གེས་ཀུན་རྫོབ་བ་དཔྱད་པ་བཏང་བཏང་ངས་ཆི་ཟེར་ཟེར་རྒྱུ་ན་བར་ཚིག་སྟོང་ཉམས་ཀྱིས་འཇིགས་སྐྲག་སྐྱེས་མ་ཡ། ཁ་ཚང་སྟོང་བ་གི་ལོག་སོང་། འདི་ཡི་སྟོང་གི་ཀི་ད་གི་འདི་ཡི། གོང་བ་གི་འདི་ཡི་བཟུང་དང་འཇིགས་སྣང་སྐྱེས་འདི་ཡི་ཅི་བཟུང་དུ་ཕྱིར་ར་ཚིག་སོང་། སྣར་ཐང་བས་ཀུན་རྫོབ་གོང་བ་ལ་བཞག་སོང་། ཨོ་དེ་མོ་ཟེར་གྱི་ཡོད། དེ་མོ་འཇིགས་སྣང་ཁྱད་པར་བ་སྐྱེ་གྱི་ཡོད། སྟོང་ཉིད་དུ་རྟོགས་སོང་ན་ཡ་མཚན་ཡོད་ནི་རེད་ད། དེ་ཁིར་གི་ཨ་ཆོ་ཆི་ཟེར་ཟེར་རྒྱུ་ན་བསགས་སྦྱང་མེད། དཔྱད་པ་གཏོང་སྲོལ་མ་འགྲིག་དེ་ཡེད་རྒྱུ་ན་ཨ་ཆོ་སེམས་ཐོག་གོ་བ་འཇོག་རྒྱུ་དེ་མོ་ར་ཡོད་ནི་རེད། ད་ག་དང་འདི་ནི་ར་ཆི་ཟེར་རེད་ཟེར་རྒྱུ་ན་དཔྱད་པ་དེ་རྗེས་ར་མི་སྐྲག་ནི། དཔྱད་པ་དེ་བསྡུས་ར་མི་སྐྲག་ནི། ཧར་འདིར་རྒྱུ་ན་རྗེས་བསྡུས་མཚམས་པའི་དཔྱད་པ། དཔྱད་ཚུལ་ཅི་ཞིག་ཨང་ཟེར་གོ་ནོ། ཆོས་གི་ཚུལ་ལུགས་དེ་དཔྱད་པ་གཏོང་དགོས་ན་དེ་ཡི་སྒོ་གི་དག་སོང་གོ་ནི་རེད། འོ་དེ་མོ་མང་ང་ཡོད་ནི་རེད། ཨ་ཆོའི་ས་ན་ར་ང་ན་དེ་མོ་བཤད་རྒྱུ་ཡོད། དཔེར་འཇོག་རྒྱུ་ན་ཨ་ཆོའི་མ་མ་ན། ང་ན་ད་གི་འདི་ཟེར་གྱི་ཟོ་གོ། རྫ་མའི་དགེ་བཤེས་ཟེར་གྱི་ཟོ་གོ། དགེ་མཐུ་སྟོབས་ཟེར་གྱི་ཟོ་གོ། དགེ་མཐུ་སྟོབས་ཟེར་གོ་ནོ་དེའི་ངག་རྒྱུན་མང་ང་བཤད་རྒྱུ་ན་ཞིག་གི་ཡ་མཚན་ཡོང་གོ། དཔེར་འཇོག་རྒྱུ་ན་ཨ་ཆོའི་ད་གི་རིག་གནས་གསར་བརྗེ་ཆེན་པོ་དང་འདི་མོ་གི་ཁ་བ་ར། ཁྱིམ་ཚང་གི་རྩིབ་ན་གྲྭ་བ་དང་འདི་དགོན་པ་གཏོར་སོང་ནི་རེད། དགོན་པའི་སྒར་ར་འགྱོ་ས་མེད་གི། ཨོ་ང་ན་དབུས་གཙང་ནས་ད་གི་སློབ་གཉེར་ཡི་དགེ་བཤེས་གི་དམ་བཅའ་བཞག་ལྷ་རམས་དམ་བཅའ་བཞག་དེ་ཡི་སི་ར་ཧེ་འོང་ནས་དེ་མོ་རེད། དེ་ཡི་ཕྱིར་ར་ཧེ་འོང་ན་ཆི་ཟིག་རེད་ཟེར་གྱི་ན། ཨ་ཆོ་དེ་ཡི་བཞུགས་ད་ཚིག་གི་ཁྱིམ་ཚང་གི་མཐའ་ན། དེ་ཡི་གོང་རིག་གི་ཁྱིམ་ཚང་གི་མཐའ་ན་ད་ཅིག་བིས་ཟིག་ག་ནགས་ཚང་ལྟ་བུ་འབྲོག་པ་རེད་མོ། དེ་མོ་ཟེར་གི་ཡོད་ནི་རེད་ཟེར། དེ་ཡི་ཅི་ཟིག་གི་ད་ཁ་ཚང་བོ་ལྟོགས་བཞག་གི་མི་གི་རིགས་དེ་ཡི་ཟིག་གི་ད་ཁྱིམ་ཚང་གི་ཕྱིར་རྐུན་ཡིན་དེ་ཡི་དང་ཚིག་གི་ཨ་ཁུས་ཤི་ཉན་ནི་མ་རེད་ཟེར། ཨ་ཁུས་མ་བཤད་ད་ད་ཅིག་ཤ་ད་ཅིག་ཟིན་ནི་ཅིག་ལག་ཡོང་ནི་རེད་ད་ཅིག་གི་བཞིན་ནི་ཡིན་ཁ་འདྲ་དེ་མོ་ཟིག་མ་བཤད་འདུག་གི་ནི་ཁོང་རིག་གི་བྱ་བོ་ནི་ཟིག་ཨ་ཁུས་ཤི་བཏང་འདུག་གི་ནི། ཕྱི་ཉིན་ཡོང་བའི་ད་གོང་ཚོ་ཚུལ་དང་འདི་མོ་ཟིག་གི་ཅིག་དྲིས་འདུག་གི་ནི་ཨ་ཁུས་ཨེ་བཤད་མི་བཤད་ཡོད་ནི་མ་རེད། ཡིན་ད་ཡ་ངས་ཀི་བཤད་བཞག་ད། རྫུན་བཤད་ནི་མ་རེད། ཨོ་དེ་ཡ་མཚན་རེད། ཨོ་དེ་མོ་ཡིན་ནི་རེད། ད་ཧན་ཆད་སྐབས་བཟུང་བའི་མཚམས་མཚམས་མ་དེ་ཡི་ད་དེ་བིས་དེ་སྒོ་ད་དེ་ཡོད་ནོ། དཔེར་འཇོག་རྒྱུ་ད་ཨ་ཆོ་ད་ཨ་ཁུ་ནི་མོ་སྒོ་བུད་གཏོང་ནི་རེད་ཟེར། དེ་ཡི་འདི་ཡི་བཏང་ན་སྒོ་ཆི་མོ་བསྡམས་ན་ར། བར་ཚིག་སྤྱིར་གི་སྒྲུབ་གཡོག་དེ་གི་མི་ཁོག་གི་ཟེར། ཁང་ད་དེ་སོ་བབ་དུས། བི་ཡ་མ་ཚོགས་པ་སྒོ་སོ་ན་ཧེབ་གི་དེ་དོ་ཅི་ན། དེ་མོ་དངོས་སུ་རིག་རྒྱུ་ཡོད་ནི། སྟོང་ཉིད་ཀྱི་ལྟ་བ་རྟོགས་སོང་ན་དེ་མོ་ཡ་མཚན་ཡིན་ནི། དེ་མོ་འདི་ཡེད་རྒྱུ་ཡོད་ནི། དེའི་ལམ་མ་སོང་དུས་ཐ་སོ་ད་དཀའ་མོ་ཡིན་ནི། ཧོན་ད་ཕྲ་ཞིང་ཕྲ་བ། དྲང་མོ་བཤད་རྒྱུ་ན་ང་ནི་འདྲ་ཟིག་གི་ཏུ་བཤད་ད་མི་ཤེས་གི་ད་ར། ད་ཧ་འདི་རྒྱུ་ན་དཀའ་མོ་ཟིག་ག་དེ་མོ་ཟིག་དོ། འོ་འདི་སོང་ནི་ད་ལྟ་རེད། ཆོས་ཚིག་ཟབ་མོ་གི་གནས་ལུགས་དེའི་དོན་དེ་ད་ཆི་ཟིག་རེད་ཟེར་རྒྱུ་ན། ཐག་གཅོད་རྒྱུ་མི་མངའ་ཡ། འོ་དེ་དགོས་གི། ད་ཨ་ཆེ་བོ་དེ་མོ་གི་ད་གི་འདི་བཤད་རྒྱུ་མང་ཡོད་ནི་རེད། བླ་བྲང་དགོན་པ་གི་གདན་རབས་ད་དེ་སུ་ནང་ད་རྒྱུ་ན་ར། ང་ན་སྲས་ངག་དབང་བཀྲ་ཤིས། ཨ་ཆེ་བོ་ཁྲི་བ་ཡིན་དུས་ཐ་སོ། དབུ་མ་གི་ཐ་སོ་ཐད་ཀར་དགེ་བཤེས་གང་དགའ་བོ་འདི་ཡི་ད་དེ་དབུ་མའི་ལྟ་བ་རྟོགས་ཚུལ་གི་སྟེང་ནས་མཉམ་དུ་ད་གི་ཆི་ཟིག་དགོས་ཀྱི་རེད། ཁ་བསྡུར་ཡི་ཁོང་རིག་གི་ར་ལྟ་ཁྲིད་ད་འདི་རྒྱས་པ་ཡག་སོང་། དེའི་སྟེང་གི་ཆི་ཟིག་རེད་ཟེར་རྒྱུ་ན། ད་ཚང་མ་ད་གི་འདི་ཡི་སྐབས་ཅིག་རང་རང་གི་གོ་བ་ལེན་སྟངས་དུ་བཤད་སྐབས་ཅིག་ཁ་བསྡུར་ཡིན་ན་དེ་མོ། དེའི་ཐ་སོ་གི་མང་ང་གི་དབུ་མའི་ལྟ་བ་རྟོགས་སོང་ཟེར་གྱི། དེ་མོ་གི་བཤད་རྒྱུ་ཡོད། དེ་མོ་གི་ཡ་མཚན་ཡིན། ད་འདི་གི་བཤད་གོ་རྒྱུ་དེ་རེད། མ་རིག་མུན་སེལ། མ་རིག་མུན་སེལ་ཐུབ་པའི་མེ་འབར་ཡང་། ང་རྒྱལ་དུ་བའི་ངོ་བོར་འཆི་བ་ཡིས། ཕྱི་ཕྱིར་སྐྱོན་ཡོན་མཐོང་བ་སྒྲུབ་བྱེད་ལ། ཆོས་སུ་སོང་ན་ཤེས་རྒྱུད་དུ་དགོས་པའི། ཉི་མ་ལོང་བ་མགོ་འཕང་མ་མཐོ་ཨང་ཟེར་ནས། ད་ང་རྒྱལ་གི་ཉན་ནི་མ་རེད། དཔེར་འཇོག་རྒྱུ་ན་ང་རྒྱལ་སྐྱེ་ཉན་ནི་མ་རེད། ཐོས་པ་དང་སློབ་གཉེར་ཡེད་ནི་ཟིག་ཡིན་རྒྱུ་ན་ང་རྒྱལ་སྐྱེ་བཏང་དུས་ཐ་སོ་ད་ཆི་ཟིག་རེད་ཟེར་རྒྱུ་ན། ད་གཏན་ནས་ཆོས་ད་གི་འདི་ཡེད་རྒྱུ་ཡོད་ནི་མ་རེད། ང་རྒྱལ་དུ་སྐྱེ་བཏང་དུས་ཡོན་ཏན་མཐོང་ནི་མ་རེད། ད་བར་ཚུགས་ཤེས་ར་རྗེས་སོང་མང་ང་ཟིག་གི་ད་གི་འདི་མཐོང་ནི་མ་རེད། ང་རྒྱལ་དུ་ཐམ་གི་སྐྱེ་སྐྱེ་པོ་ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ཟིག་གི། ཆེ་ས་ནས་འདུག་ཉན་ནི་མ་རེད། མང་ང་གི་རྩུབ་ཀི་རེད། རང་རང་གི་ར་ཅིག་ཤེས་བསམ་དུས་ང་རྒྱལ་དུ་ཇེ་ཆེ་ཇེ་ཆེ། སོ་སོ་སྐྱེ་བོ་ཡིན་དུས་ང་རྒྱལ་དུ་སྐྱེ་ཡོང་བ་རེད། ང་རྒྱལ་དུ་སྐྱེ་ཡོང་དུས་ཐ་སོ་ང་རྒྱལ་དུ་གི་ཡོན་ཏན་སྒྲིབ་འཇོག་ནི་རེད། ད་འདི་ནི་མ་རིག་མུན་སེལ་ཐུབ་པའི་མེ་འབར་ཡང་ཟེར་གོ་ནོ། མ་རིག་གི་མུན་པ་དེ་སེལ་དགོས་ན་འཁོར་བའི་རྩ་བ་མ་རིག་པ་རེད། མ་རིག་པ་གི་དབང་གིས་ཨ་ཆེ་བོ་ཁ་ཚང་འཁོར་བ་འཁྱམས་ནི་ཡིན་ནི་རེད། འཁོར་བ་འཁྱམས་བྱེད་པོ་ནང་པ་སངས་རྒྱས་པ་གི་བཤད་སྲོལ་ཡིན་ན་དེ་ཡིན་ནི་རེད། མ་རིག་པ་གི་དབང་གིས་ཡིན་ནི་རེད། འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཡི་རྩ་བ་མ་རིག་པ། ཨོ་ད་གསུངས། མ་རིག་པ་ཡིན། དེ་ན་ད་མ་རིག་པ་དེ་མུན་པ་ཟིག་གི་གཟུགས་སུ་བཀོད་དུས་མུན་པ་དེ་སེལ་དགོས་ན། དེའི་མུན་པ་དེ་ཆི་ཟིག་གིས་སེལ་དགོས་ནི་རེད་ཟེར་རྒྱུ་ཟིག་གི་བསླབ་པ་སློབ་གཉེར་ཡིས་ཐོས་པ་ཡིས་ད་མུན་པ་དེ་སེལ་དགོས། དེ་ཡིས་ད་བསླབ་པ་སློབ་གཉེར་ཡིས་མུན་པ་དེ་སེལ་སྐབས་ཅིག་བཞག་ན་ར་བར་ཚིག་ཅིག་ཤེས་དུས་དེ་ང་རྒྱལ་སྐྱེ་ཡོང་དུས་ད་སོ་ད་ངས་དེའི་ནང་ནས་དོ་ཡོང་ནི་འགྲོ་ཡིན་ནི་རེད། ང་རྒྱལ་དུ་བའི་ངོ་བོར་འཆི་བ་ཡིས། དོ་ད་ཧ་ར་འཇོག་ཁ་མ་ཉན་ན་ད་ང་རྒྱལ་སྐྱེ་ཡིས་ད་ང་ཅིག་ཤེས་ཨ་བསམ། ད་ང་རྒྱལ་དེ་ཐ་ར་ཉམས་ཁ་མ་ཉན་ན། ཡ་མཚན་ཨ་ཅོ་དེ་མོ་ཡོད་གོ། དཔེར་འཇོག་རྒྱུ་ན་ཤི་ནི་ནང་ན་ར་ང་རྒྱལ་ཅན་ཡ་མཚན་ཡོད་ནི་རེད། ད་ང་རྒྱལ་སྐྱེས་མ་ཡ་ད་བར་ཚིག་ཟིག་ག་ད་ག་ལ་ཡི། ང་རྒྱལ་དེ་ཡུམ་མི་གཉིས་ཀ་སྐྱེ་ནི་རེད། ང་རྒྱལ་དེ་རྩིབ་ཀི་རིགས་དང་དུ་སྐྱེ་ནི་རེད། མགོ་བ་ཆེ་བ་ར་སྐྱེ་ནི་རེད། ང་བའི་གོ་ཉོ་གི་ཆེ་འདི་ན་ཡ་ར་རྩིབ་ཀི་རིགས་ཆུ་དེ་རིགས་ཡ་ཨོ་ཡ་ཟེར་གཅིག་གི་ད་ཚིག་གཅིག་གཅིག་ག་མི་ཤེས་རུང་ཤི་ཁ་ཡིན་ནི་རེད། ཡུམ་མི་གཉིས་ཀ་ཁ་ཐོན་ནི་རེད། གཅིག་གཅིག་གཅིག་ཟེར་ཉིག་ཉིག་ཉིག་ཟེར། ལྕགས་སྒོ་གི་དབང་ཆ་ཡོད་ག། ད་རེད་ད་རེད་ཟེར་མགོ་སྐོར་རེ་འཇུག་དགོ་ག། ཤེས་རྒྱུ་ཤེས་ནི་མ་རེད། ཁུར་གི་སེམས་ཟ་ཁུ་ད་ཡ་མཚན་ཟིག་ཤེས་དགོ་བསམ། ང་རྒྱལ་གི་མི་ཉན་ནོ་ཆེ་བོ་ཞིག་མོ། དཔེར་འཇོག་རྒྱུ་ན་ཨ་ཆེ་བོ་ཆུང་ས་ཆུང་ས་ཟིག་གི་འདང་རྒྱག་རྒྱུ་ན་ར། དཔེར་འཇོག་རྒྱུ་ན། ཨུ་རུ་སུ་ད་ད་གི་ཝུ་ཁི་ལན་གྱི་གི་གྲོང་ཐུན་འདི་བཏང་ནས་ལྟ་རྒྱུ་ན་ར་ཤེས། ཨུ་རུ་སུའི་འགོ་གཙོ་གི་དང་པོ་མང་ང་གི་ད་རང་ཧ་གི་ཡ་མཚན་ད་ཁྱོད་འདི་ཡ་མཚན་ཡིན་ནོ། ད་རྩ་མོ་ཡི་ཝུ་ཁི་ལན་ད་རྩ་མོ་རྩ་མོ་ཟིག་འདི་ཡི་གཏོང་གི་ཟིག་དུས། རྒྱ་སྐད་ཁུ་བྱ་རྒྱུ་ན་ཧྲན་ཀྲན་རྒྱག་རྒྱུ་གི་ཁུར་གི་བཀོད་པ་འཐེན་ནི་རེད། ཉི་མ་ཆ་ཙིག་ད་ཕལ་ཆེར། ཕྱིན་ཆད་གཅིག་གི་ནང་ཕལ་ཆེར་ལེན་རྒྱུ་ད་ལོ་གཉིས་ཁ་ལག་དེ་ཚེ་ཤེས་ནི་མ་རེད། ད་བར་ཚིག་ཡ་ར་འདི་ཡི་སྟེང་དུ་ང་རྒྱལ་དུ་སྐྱེས་བཏང་དུས་གི་ཆི་ཟིག་ན་ཤེས་ནི་མ་རེད། ཨོ་ད་ང་ཧང་ཟིག་ད་འཇིག་རྟེན་ན་མེད་ས། བར་ཚིག་དེ་གི་ལོག་རྒྱུ། ཆུང་ངེ་ཆུང་ངེ་ཆེ་བ་ར་ང་རྒྱལ་སྐྱེ་རྒྱུ། ངན་ཟིག་ཨ་ཁུ་འཇམ་དབྱངས་རྒྱ་མཚོ་ཚང་གི་དཔེ་ཁྲིད་ཟིག་གི་སྟེང་ང་དག་སོང་ནི་ཟིག་ངི་སེམས་ན་ད་རུང་ཡོད་གི། ང་རྒྱལ་འདི་མི་སྐྱེ་རྒྱུ་མི་སྐྱེ་ས་མེད་གི་ཟེར་གོ་གི། དེ་ཨ་སོ་ཡིན་ན་ཐབས་ཆག་ཐབས་ཆག་གི་མྱི་དེ་ར་ང་རྒྱལ་སྐྱེ་རྒྱུ་ཡོད་གི་ཟེར་གོ་གི། ཆི་ཟིག་ག་སྐྱེ་གི་ཟེར་རྒྱུ་ན་བླ་བྲང་གི་ཨ་ཁུ་ཆེ་བོ་ད་ནང་ན་ཡོད་ནི་སྐྱོབ་ཁང་དུ་རྫོགས་གོ་ནི་ད་དཔེ་འཇོག་རྒྱུ་ན་ད་མཐའ་བ་ད་དག་ཨ་ཡེ་ཆེ་བོ་ད་དུ་ཡོང་ནི་མང་ང་ཡོད་ནི་རེད། སྐྱོབ་ཁང་དུ་བྲིས་ཏེ་འཇོག་གོ་ནི་ང་ཡིན་རྒྱུ་ན་ད་ད་བར་ཧར་ཆེ་ད་མི་ན་དང་ང་ན་དང་ད་ཡི་དོག་གཅིག་གི་ཁོ་སྐྱོབ་ཁང་ཅ་དག་རྫོགས་བྱས་ཟིག་ད་སོ་ང་རྒྱལ་ཡོད་གི་ཟེར། ད་ཟེར་ཡ་མཚན་རྫོགས་བྱས་མ་ཡི་ད་མི་འདྲ། ད་ང་རྒྱལ་སྐྱེ་ཟིག་གི་དེ་མི་ཡ་ར་ང་རྒྱལ་སྐྱེ་རྒྱུ། ཨོ་ང་རྒྱལ་དུ་ཆི་ཟིག་ཡིན་ན་ད་ཁྱོད་འདི་གཅིག་རེད་ཟེར་དུས་ང་རྒྱལ་དུ་མི་སྐྱེ་བའི་ངེས་པ་ཡོད་ནི་མ་རེད། ང་རྒྱལ་གི་ཉན་ནི་མ་རེད། ང་རྒྱལ་གི་ཡོན་ཏན་གི་སྒོ་བཀག་གཏོང་ནི་རེད། ད་ག་ད་ཆི་ཟིག་རེད། མ་རིག་གི་མུན་པ་སེལ་བྱེད་གི་ཐུ་བ་དེ་བསླབ་པ་སློབ་གཉེར་ཟིག་ཡིན་རུང་། ཨོ་དེའི་ངོ་ང་རྒྱལ་གི་ཏོག་གི་ངོ་བོ་དེ་འཆི་སོང་དུས། ད་དུས་ད་ཆི་ཟིག་རེད་ཟེར་གྱི་ན། ཕྱི་ཕྱིར་སྐྱོན་རྣམས་དེ་ཙ་ག་ནི་ད་འདི་སྐྱོན་དང་ཡོན་ཏན་མཐོང་རྒྱུ་དེ་སྒྲིབ་བཏང་ངེ། དེ་ཡི་གཏོང་བ་ཟེར། ཆོས་སུ་སོང་ན་ཤེས་རྒྱུད་དུ་དགོས་པས་ཟེར། ད་ཆོས་སྒྲུབ་དགོས་དུས་ཐ་སོ། ཆོས་གི་གཙོ་བོ་ཁུར་ཀ་ནུས་པ་གཙོ་བོ་ཆི་ཟིག་རེད་ཟེར་གྱི་ན་རྒྱུད་དུ་འཇམ་པོ་ཟིག་གི། ཤེས་རྒྱུད་སེམས་དུ་འཇམ་པོ་ཟིག་གི་ལོག་དགོས། ཆོས་སྒྲུབ་གི་སྒྲུབ་གི་ང་རྒྱལ་ཇེ་ཆེ། ཕྲག་དོག་ཇེ་ཆེ། ཧོ་ཇེ་ཆེ། དེ་གི་ལོག་འོང་དུས་གི་ནི་ད་ཆི་ཟིག་རེད་ཟེར་གྱི་ན་ཤེས་རྒྱུད་མ་དུལ་སེམས་མ་དུལ། ཆོས་སུ་སོང་ན་ཤེས་རྒྱུད་དུ་དགོས་པས་ཉི་མ་ལོང་བ་མགོ་འཕང་མ་མཐོ་བའང་ཟེར། ཉི་མ་ལོང་བ་ཁར་སང་ཆོས་བཤད་དམ། དཔེར་འཇོག་རྒྱུ་ན་ཞིང་འདེབས་ནི་ཟེར་རྒྱུ་ན་དེ་རེད། འབྲས་བུ་གི་མ་བཟུང་བའི་ཐ་སྙད་ཟེར། ཨོ་དེ་མི་བཟོ་ནི། དེ་ཡིན་རྒྱུ་ན་མགོ་ཐ་ར་གུག་ཡོད་ནི་མ་རེད། ཞིང་གི་ནང་ན་མགོ་ཡ་རག་རྒྱས་ཡོད་ནི། ནང་ན་བཟང་དོ་ནི། དེའི་མྱིང་ང་ཉི་མ་ལོང་བ་ཟེར་ནི། ཉི་མ་ལོང་བ་དཔེ་བཞག་ནི། ད་ཨ་ཆོ་གི་ད་གི་ཅིག་ཐོས་པ་ཟིག་གིས་སློབ་གཉེར་ཟིག་གིས་བཏང་ན་ར། སློབ་གཉེར་དེ་གི་ཐ་ར་སེམས་དལ་མོ་གི་མ་ལོག་སེམས་ལྷོད་མོ་གི་མ་ལོག་བ། ད་མགོ་ཅིག་ཁོ་རེ་འདྲ་ཟིག་མེད་ས་མི་འཇོག་གོ་ནོ། ད་ད་ཆི་ཟིག་རེད་ཟེར་གྱི་ན་ཉི་མ་ལོང་བ་ལྟ་བུ་ཟིག་རེད་ཟེར་ནི། ཞིང་གི་ནང་ནས་ཉི་མ་ལོང་བ་མགོ་འཕང་མ་མཐོ་ཨང་ཟེར་ནི་རེད། ད་ད་ཀོ་ད་ད་ཆི་བོ་ད་ང་རྒྱལ་དུ་འགོག་དགོས་ནོ་གི་བསླབ་བྱ་དང་པོ་མ་བོ་རེད། དེའི་འཕྲོ་ནས་ཆི་ཟིག་གསུངས་ནི་རེད་དུ་ཟེར་གྱི་ཟིག་གི། མཐོན་པོའི་སྒང་ལ་ཆུ་བོ་མི་ཆགས་པས། དམན་ས་བཟུང་སྟེ་གུས་པའི་བརྟུལ་ཞུགས་ཀྱིས། ཆེས་མཐོའམ་ལོ་ཁ་མཐོ་བ་ཐམས་ཅད་ལས། བློ་སྐྱེད་གང་ལོན་བྲེ་སོགས་ཕུལ་སོགས་པས། སྒྲོ་འདོགས་འཕྲལ་དང་འཕྲལ་དུ་ཆོད་ཅིག་ཨང་ཟེར་ནི་རེད། ད་ད་ར་ཆི་ཟིག་རེད་ཟེར་གྱི་ན་ང་རྒྱལ་དུ་དཔེ་ལེན་ས་བོ། ང་རྒྱལ་དུ་དཔེ་རུ་ཟིག་འཇོག་གྱི་ན་ཨ་ཆི་བོ་ད་གི་སྒང་མཐོན་པོ་ཟིག་རི་མགོ་ཟིག་ཆི་ཟིག་རེད་ཟེར་གྱི་ན་ཆུ་འཁྱིལ་མི་ཐུབ་གི་ཟེར། ཐུབ་ནི་མ་རེད། གནམ་ཆུ་མི་བབ་ན་ཆར་ཆུ་ཆུ་མི་བབ་ན་ཐ་ར་རྩྭ་ཡ་འདྲིས་ཡོད་ཡོང་རྒྱུ་མ། སྒང་མཐོན་པོ་ཟིག་སྒང་སྒང་ཡི་དོ་ཟིག་ནི་ཟིག་གི་སྟེང་ཆུ་ཆགས་ནི་མ་རེད། མཐོན་པོའི་སྒང་ལ་ཆུ་བོ་མི་ཆགས་པས། ནི་སོ་ད་ཨ་ཆེ་བོ་སློབ་གཉེར་ཡིན་ནི་ཟིག་མཚོན་གྱི་ན་ཆོས་དག་གོ་སྒྲུབ་གོ་ནི་ཡིན་ན་ཆོག་གོ་མིན་ན་ཆོག་གོ་ཁ་ཚང་བོ་དགོས་མཁོ་ཅན་རེད། ཙི་གེ་ཟིག་ཤེས་གོ་དུས་ད་སོ་ང་རྒྱལ་སྐྱེས་བཏང་དུས་གི་ནི་མི་ཤེས་ནི་གི་ལོག་འཇོག་ནི་རེད། ད་ག་ད་ང་རྒྱལ་སྐྱེ་ཉན་ནི་མ་རེད། དམན་ས་བཟུང་བའི་འདུག་གོ་ནི། མཐོན་པོའི་སྒང་ང་ཆུ་མི་ཆགས་གི་ཟེར་ནི་རེད། ཆུ་བཏང་ནི་མི་འདུག་གི་ཟེར་ནི་རེད། དེ་ན་ད་ཆི་ཡེ་དགོ་ཟེར་གྱི་ན་དམན་ས་འཛིན་དགོ་ཟེར་ནི་རེད། ད་ང་ཅིག་ག་མི་ཤེས། ང་ཅིག་ག་བ་གི་མེད། ཨོ་ད་ང་ཅིག་ཤེས་གི་བསམ་གོ་འགྲོ། ད་ང་བསླབ་པ་སློབ་གཉེར་ཟིག་ག་གོ་ནོ་འདི་བཀག་ཡིན། འདི་འགྲིག་གི་མེད་བསམ་མེད། རང་གི་རང་གི་བློ་དེ་ཡང་དང་ཡང་གི་བརྟག་དཔྱད་ཡིས། དམན་ས་བཟུང་ངེ། གུས་པའི་བརྟུལ་ཞུགས་ཟེར་གྱི་ཟིག་གི། བརྟུལ་ཞུགས་ཞེས་པ་དེ་སྡོམ་པ་ལ་སོགས་པ་གི་དོན་ན་འཇུག་ནི་རེད། ཁས་བླངས་པའི་དམ་ཚིག་ལ་སོགས་པ་སྲུང་དགོས་ནོ་དེའི་དོན་ན་བརྟུལ་ཞུགས་ཟེར་ནི་རེད། ཨོ་དམན་ས་བཟུང་ངེ་གུས་པ་ཡེ་རྒྱུ་གི་བརྟུལ་ཞུགས་དེ་གནས། ད་ཆི་ཟིག་རེད་ཟེར་གྱི་ན། བྱ་བ་སྤྱོད་པ་དང་ཀུན་སྤྱོད་ལ་སོགས་པ་ཆོས་དང་མཐུན་ནས་འདི་མི་གི། རང་རང་གི་བློ་ཁ་མཐོ་ནི་ཟིག་འདུག་ནི་འདི་ཐམས་ཅད་ཀྱི་སྟེང་ནས་བློ་སྐྱེད་ཟིག་ཨེ་ལོན་ན་བལྟས། བློ་སྐྱེད་དེ་ལེན་རྒྱུ་དེ་ད་བྲེ་གང་ལོན་ན་ཕུལ་གང་ལོན་ན། བྲེ་ཟེར་གོ་ནོ་ང་གི་ནས་ཚད་བཅད་པོ་རེད། འབྲུ་རིགས་ཚད་བཅད་ད་ང་ན་ཤིང་ཚད་དེ་མོ་གྲུ་བཞི་མ་ཡོང་ནི་དེ་མྱིང་ང་བྲེ་ཟེར་ནི། ཕུལ་ཞེས་པ་འདི་སྤ་ར་གི་དོན་རེད། ཡ་མཆོར་གང་གི་དོན་རེད། བློ་སྐྱེད་གང་ལོན་བྲེ་སོགས་ཕུལ་སོགས་ཀྱིས་ཟེར་ནི་རེད། འོ་ད་ཆི་ཟིག་རེད་ཟེར་གྱི་ན། བློ་སྐྱེད་དེ་ལོན་ནོ་དེ་བྲེ་གང་ལོན་ན་ར་ཕུལ་གང་ལོན་ན་ར་དེ་ཨེ་ལོན་ལྟོས་ད་ཟེར་ནི་རེད། ཡོན་ཏན་དམ་ཚིག་གང་བོ་ད་གི་རྒྱུ་དེ་ད་གི་འདི་ཡི་མ་གམ། ཁར་སང་ཨ་ཅོ་ཡོད་དམ། ཁར་སང་འདི་གོང་མ་བོ་ཁར་སང་སློབ་ཁྲིད་ཡེད་རྒྱུའི་ནང་ན་ཆི་ཟིག་རེད་ཟེར་གྱི་ན། ཞུགས་མ་ཐག་ནས་མཁས་པའི་གོ་འཕང་འདོད། ཞག་གསུམ་ལོན་ཚེ་རྗེས་མེད་གཡེང་བའི་ཕྱིར། ཞུགས་མ་ཐག་ནས་མཁས་པའི་གོ་འཕང་འདོད་ནོ་འདི་ད་ང་མཁས་པ་གི་ལོག་གོ། ང་ཆི་ཟིག་ན་ཤེས་དགོས་གི་བསམ། བློ་སྐྱེད་དེ་ཡོན་ཏན་དེ་ཆི་ཟིག་རེད་ཟེར་གྱི་ན། ཆུ་གི་ཐིགས་པ་གསོག་པ་བཞིན་དུ། བློ་སྐྱེད་བྲེ་སོགས་ཕུལ་སོགས་ཙི་གེ་ཟིག་ཤེས་ན་དེ་བརྗེད་ད་ལང་དེ་བརྗེད་ཀ་མ་བཅུག་དེ་དྲན་པ་དང་ཤེས་བཞིན་གི་ཡང་དང་ཡང་དུ་གསོས། དེ་ཡ་རྒྱུ་ཟིག་གི་བར་ཚིགས་ཟིག་ག་ད། རྒྱུད་དེ་ཇེ་སྨིན་ཇེ་སྨིན་ན་སོང་། ཡོན་ཏན་དེ་ཇེ་ཆེ་ཇེ་ཆེ་སོང་། ཡོན་ཏན་ལྡན་པ་གི་ལོག་གྱུར། ཨ་ཆེ་བོ་སྲོལ་རྒྱུན་གི་སློབ་ང་ཆི་ཆོ་བཤད་གོ་གི་མོ། སློབ་གཉེར་ཡེད་སྟངས་གི་ནང་ནས་མྱི་ཚེ་ཐོས་པ་ལ་ཟད་པ་དེ་ཟེར། མྱི་ཟིག་གི་ཚེ་གང་བོ་དེ་སློབ་སྦྱོང་གི་མྱི་ཚེ་དེ་ཡིན། ཨ་ཆེ་བོ་ཆོས་སྒྲུབ་གོ་ནི་མིན་ན་ཆོག་གོ། དཔེར་འཇོག་རྒྱུ་ན་ཅིག་ཨ་ཆེ་བོ་རྩིས་ཚན་དང་འདི་མོ་སྦྱང་གོ་ནི་ཟིག་ཡིན་རྒྱུ་ན་ར། ཨོ་ཁྱོད་མྱི་ཚེ་ཐོས་པ་ལ་ཟད་རྒྱུ་གི་ཁྱོད་ཀུན་སློང་དེ་ཡོད་རྒྱུ་ན་ཁྱོད་ཡ་མཚན་ཟིག་གི་ལོག་རྒྱུ་རེད། དཔེར་འཇོག་རྒྱུ་ན་ཨ་ཆེ་བོ་དངོས་ལུགས་སྦྱང་གོ་ནི་ཟིག་ཡིན་རྒྱུ་ན་ར་མྱི་ཚེ་ཐོས་པ་ཟད་ན། ཨ་ཆེ་བོ་ད་གི་ཧོ་ཞན་ན་འདྲ་ཟིག་གི་ལོག་ན། མི་ལོག་གི་ངེས་པ་ཡོད་རྒྱུ་མ། ཁྱོད་གསར་གཏོད་འདྲ་ཁྱད་པར་བ་ཐོབ་ན། སྙིང་སྟོབས་དེ་ཡོད་དགོས་ནི། སྙིང་སྟོབས་དེ་ཡོད་དུས་ཐོས་བསམ་མ་དེ་ཡི་སྒྲོ་འདོགས་བཅད་རྒྱུ་ཟིག་གི་བར་ཚིགས་ཟིག་ག་མཁས་པ་གི་ལོག་ནི་རེད། དམན་ས་འཛིན་དགོས་ནི་རེད། དམན་ས་འཛིན་རྒྱུ་དེ་གལ་ཆེན་པོ་རེད། ང་རྒྱལ་གི་ཉན་ནི་མ་རེད་ད། དེ་ག་ད་མཐོན་པོའི་སྒང་ལ་ཆུ་བོ་མི་ཆགས་པས། དམན་ས་བཟུང་སྟེ་གུས་པའི་བརྟུལ་ཞུགས་ཀྱིས། ཆོས་མཐུན་བློ་ཁ་མཐོ་བ་ཐམས་ཅད་ལས། བློ་སྐྱེད་གང་ལོན་བྲེ་སོགས་ཕུལ་སོགས་ཀྱིས། འདིའི་སོགས་ཟེར་གོ་ནོ་འདི་ཨ་ཆེ་བོ་བྱེད་མེད་ལས་ཚིག་རེད། སོགས་གི་བྱེད་མེད་ལས་ཚིག་རེད། ད་བྲེ་གང་ལག་ཡོང་ན་ར། སོག་ན་ར། བྲེ་གང་སོག་ན་ར། ཕུལ་གང་སོག་ན་ར་ཟེར་ནོ་དེའི་དོན་རེད། ད་ག་ད། སྒྲོ་འདོགས་དེ་འཕྲལ་དང་འཕྲལ་དུ་ཆོད། སྒྲོ་འདོགས་དེ་ཐེ་ཚོམ་གི་དོན་རེད། གཞུང་ཆེན་མོ་ལ་ད་ཆི་ཟིག་རེད་ཟེར་གྱི་ན་ཨ་ཆེ་བོ་དོགས་པ་བཟོས་ཡིན། དེ་ཡི་བཞག་ན་དེ་སྒྲོ་འདོགས་དེ་རེ་མ་ཆོག་གཅོད་ཐུབ་ག་ཆེ་གི་དེ་ཟེར། ད་འདི་ཡང་ཆི་ཟིག་རེད་ཟེར་གྱི་ན་གཞུང་བོ་དེ་ང་སློབ་གཉེར་ཡེད་གོ་ནོ། ཨོ་དེ་ད་གི་བལྟས་ནས་གསུངས་ནི་དེ་མོ་ཟེར། དབུ་ཚད་ཟུང་དུ་འཇུག་པའི་ལྟ་བ་དང་། ཆོས་མངོན་མཛོད་དང་ཕ་རོལ་ཕྱིན་པའི་སྒོམ། བསྟན་པའི་ནང་མཛོད་འདུལ་བའི་སྤྱོད་པ་རྣམས། མ་ཚང་བསླབ་གསུམ་ཡབ་དྲིལ་འགྱུར་བའི་ཕྱིར། བཀའ་པོད་ལྔ་ལ་ཚང་བར་སྦྱོངས་ཤིག་ཨང་ཟེར། ད་ཆོག་ཤེས་ཡོད་ཉན་ནི་མ་རེད། དཔེར་འཇོག་རྒྱུ་ན་དགེ་བཤེས་ཆེན་པོ་གི་ལོག་དགོ་ནི་ཟིག་ཡིན་རྒྱུ་ཟིག་གི། ད་སྦྱང་དགོས་ག་ལ་སྦྱང་བོ། ལོ་གཅིག་ག་སྦྱང་བཞག་ལོ་གཉིས་ག་སྦྱང་བཞག་ཨོ་དེ་གི་ཆོག་གི། ད་ལོ་གསུམ་ག་སྦྱང་བཞག་ཟིག་དེ་གི་མཚམས་མེད་བུད་སོང་འདུག་ནི་འགྲིག་གོ་ནི་མ་རེད། ད་ཆི་ཟིག་རེད་ཟེར་རྒྱུ་ན་ཨ་ཆོ་ད་གི། དབུ་མ་གི་གཞུང་། ཚད་མ་གི་གཞུང་། དབུ་ཚད་གཉིས་ཀ་ཟུང་དུ་འཇུག་པ་གི་ལྟ་བ། ཨོ་དེ་སྦྱོང་ཟེར་ནི་རེད། ལྟ་སྒོམ་སྤྱོད་གསུམ་པོ་བྱ་དགོས་ནི་རེད། ཆོས་མངོན་པ་མཛོད་དང་ཕ་རོལ་ཕྱིན་པ་གཉིས་ཀའི་སྒོ་ནས་སྒོམ་མ་སྦྱོང་ཟེར་ནི་རེད། དེ་གི་བསྟན་པའི་ནང་མཛོད་འདུལ་བའི་སྤྱོད་པ་སྦྱོང་ཟེར་ནི་རེད། ཆོས་ཨ་ཙ་ཟིག་རེད་ཟེར་གྱི། དཔེར་འཇོག་རྒྱུ་ན་འདུལ་བ་དེ་ཡིན་ནི་རེད་ཡ། སངས་རྒྱས་ཀྱི་བཅས་པ། འདུལ་བ་ཟེར་གོ་ནོ་དེ་ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ན། དང་པོ་སངས་རྒྱས་ཀྱི་རྗེས་སུ་ཞུགས་བཏང་དུས་ཐ་སོ། དགེ་སློང་དང་དེའི་ནང་ནས་བྱ་བ་སྤྱོད་པ། དཔེར་འཇོག་རྒྱུ་ན་གཉིས་ཀ་མི་འཇོག་རྒྱུ་འདི་བཞག་དུས་སངས་རྒྱས་ཀྱི་བཅས་པ་ཟིག་མཛད་བཏང་ནས། འོ་དེ་འགྲིག་གི་མེད་གི། དེ་ཁྱིམ་སུན་འབྱིན་གི་བྱ་བ་ཟེར། དེ་རིང་གི་ནི་འདི་ཡིན་ན་མི་ཆོག་ཟེར། དཔེར་འཇོག་རྒྱུ་ན་འདུལ་བ་གི་གཞུང་བ་ལྟ་རྒྱུ་ན་དེ་ཡིན་ནི་རེད། ད་དཔེར་འཇོག་རྒྱུ་ན་ཨ་ཆོ་ད་གི། དགེ་སློང་གི་ཕ་ཁྲིམས་གི་སྐོར་འདྲ་ཟིག་ཡིན་རྒྱུ་ན། 12་དེ་ད་གི་འདི་འཆར་ཀ་ཟེར་རྒྱུ་ན་འདྲ། འོ་ད་འདི་ཅང་པོ་འདིའི་ད་གི་འདི་ཡིན་ན་ཏག་ཏག་འོ་ད་གི་ད་ཨ་ཆོ་ད་གི་མ་ཁྲིམས་དེ་དགེ་སློང་མའི་སྡོམ་ཁྲིམས་མ་ལྟ་རྒྱུ་ན་ད་བུམོ་དགའ་མོ་ཟེར་ག་ན་འདྲ། འོ་འདི་ཅང་པོ་འདི་ཡིན་ན་ཏག་ཏག་ཧར་འདེད་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན། ཨ་ཆོ་ང་ན་སངས་རྒྱས་ཀྱི་སྡོམ་ཁྲིམས་དེ་ཐོག་དང་པོ་རྩ་བ་བཞི་དང་འདིའི་སྟེང་ནས་ད་ཧན་ཆད་གི་བཟུང་ངས་ད། ཨ་ཆོ་ད་གི་ཁྲིམས་204་ཟེར་ག་རེ་འདྲ། འདི་ཅང་པོ་ཁ་ཚང་བོ་ཆི་ཡི་བ་ཡོང་ནི་རེད་ཟེར་རྒྱུ་ན། སངས་རྒྱས་ཀྱི་འོ་ད་འགྲིག་གི་མེད་གི། ཁྱིམ་པ་སུན་འབྱིན་བྱེད་གི་བྱ་བ་ཟིག་རེད་ཟེར། ཤག་ཅིག་དགེ་སློང་འདི་སུ་གན་ཡེ་གོ་གི་ཟེར། ཁ་ཚང་བོ་ཁ་བ་བརྗོད་རྒྱུ་ཟིག་རེད། དགེ་སློང་ཟེར་གོ་ནོ་དེ་སྤྱོད་པ་གི་ཚད་གཞི་ཟིག་གི་ལོག་དགོས་ཟེར། ཆི་ན་འདྲ་དགེ་སློང་གང་མི་ཡ་མཚན་ཟིག་རེད་ཟེར་རྒྱུ་དེ་གི་ལོག་དགོས་ཟེར། དེ་ག་ད་ཁྲིམས་ཀྱིས་བཞག་ནི་དེ་ཡིན་ནི། དེ་ག་ད་འདི་ནས་ར་གསུང་གོ་ནོ་ཆི་ཟིག་རེད་ཟེར་རྒྱུ་ན། བསྟན་པའི་ནང་མཛོད་འདུལ་བའི་སྤྱོད་པ་རྣམས་ཟེར་གོ་ནོ། བསྟན་པའི་ནང་མཛོད་འདུལ་བའི་སྤྱོད་པ་ལྟར་ཡིན་འཇོག་རྒྱུ་ན། ཁར་སང་གི་ཀུན་སྤྱོད་གཙང་བའི་གཞན་གྱི་ཡིད་དུ་འཐད་པ་ཟིག་ཡོང་ནི་རེད་ད། དགེ་སློང་ཟེར་ན་དེ་མོ་ཟིག་ཡིན་ནི་རེད། དེ་ལྟར་གི་མ་སོང་དུས་ཡིན་ནི་མ་རེད། མཁར་ཁང་བ་ད་གང་ཡག་དགོས་ནི། རྒྱུ་ལོངས་སྤྱོད་ད་ཞིག་གི་ཧ་གི་ཡུལ་མི་གཉིས་ཀ་གསོག་དགོས་ནི། ཨ་ཆོ་དེ་མོ་མང་གི་མོ། ཧར་འདི་རྒྱུ་ན་ཨ་ཆོ་མཐའ་ཁ་ཐག་ཉེ་དུ་ན་ར་མང་ཡོད་ནི་རེད། དཔེར་འཇོག་རྒྱུ་ན་ཆོས་ད་དེ་མོ་ལྕགས་མོ་མི་ཤེས་ནི། ད་གྲྭ་བ་ད་འདི་མོ་ཡི་སེར་ཟིག་གི་བསྡད་དོ་ན་ཁྱིམ་ཚང་གི་དོན་དག་ཁ་ཚང་བོ་གི་ནི་རང་གི་ལས་དགོས་ནི། ཁྱིམ་ཚང་གི་ཡོང་སྒོ་ཁ་ཚང་བོ་གི་ནི་རང་གི་བདག་ཡོད་ནི། ཨོ་དེ་ཁྱིམ་ཚང་གི་འཁོར་བ་སྐྱོང་ནི་ཆ་བོ་ར་ནང་ཁ་ཅིག་ལྟ་གི་འདི་ཡི་དགོས་ན་ལག་བཞིན་ཟིག་ཡི་དགོས་ནི། ཨ་ཁུའི་ལག་ནས་ལོན་ནི་མ་རེད་ཟེར་གི་འདུག་ཅི། དེ་ཡི་སྟེང་དུ་འདུལ་བ་མ་ཤེས་ནི་རྟགས་རེད་ད། ཧར་འདི་རྒྱུ་ན་དེ་འགྲིག་གོ་ནི་མ་རེད། འདུལ་བ་ཡིན་རྒྱུ་ན་སངས་རྒྱས་ཀྱི་བཅས་ནོ་སྟོན་པའི་རྗེས་སུ་ཞུགས་ནོ་འགྲིག་གོ་ནི་མ་རེད། ཕྱིར་ར་འཁོར་བ་སྐྱོང་ནི་ཟིག་གི་ལོག་སོང་ནི་རེད་ད། ཨོ་དེ་འགྲིག་གོ་ནི་མ་རེད། དེའི་རྒྱུ་མཚན་གི་ད་འདི་གི་བསྟན་པའི་ནང་མཛོད་འདུལ་བའི་སྤྱོད་པ་རྣམས་ཟེར་གོ་ནོ་དེ་རེད། ད་ཁ་ཚང་བོ་གཞུང་བཀའ་པོད་ལྔ་བོ་འདི་ཚང་མོ་ཟིག་གིས་ཅིག་མ་སྦྱང་རྒྱུ་ཟིག་གི། བསླབ་པ་གསུམ་པོ་འདི་ཡ་བྲལ་གི་ལོག་འཇོག་གི་ཟེར། བསླབ་པ་གསུམ་ཟེར་གོ་ནོ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ། ལྷག་པ་ཤེས་རབ་ཀྱི་བསླབ་པ་གསུམ་པོ་རེད། འདི་གསུམ་པོ་ལྟ་སྒོམ་སྤྱོད་གསུམ་པོ་སྦྱར་དགོས་ནི། ད་གོང་གི་དེ་ཡི་རྒྱུ་ན་བསླབ་པ་གསུམ་ཞེས་པ་དེ་རེད། ཡ་བྲལ་གི་ལོག་འཇོག་གི་ཟེར་ན་ད་ཁ་ཁ་གི་ལོག་འཇོག་གི་ཟེར་ན། དེའི་རྒྱུ་མཚན་གི་ད་གཞུང་པོ་ཏི་ལྔ་བོ་འདི་མ་ཚང་བ་མེད་པར་ད་སྦྱོང་འོང་དུ་སོང་། ད་བསྟན་པའི་སྒྲོན་མེ་ཁོང་རིག་ག་མཚོན་རྒྱུ་ན། ཨོ་ཡ། མདོ་ཕྱོགས་ཀྱི་བཀའ་པོད་ལྔ། འདི་ཆ་ཚང་། སྔགས་ཕྱོགས་ཀྱི་ཆི་ཟེར་ཟེར་རྒྱུ་ན་རྒྱུད་སྡེ་བཞི་ཆ་ཚང་། མདོ་སྔགས་ཟུང་དུ་འབྲེལ་བ་འདི་ཆ་ཚང་སྦྱང་མཁས་པ་ཆེན་པོ་གི་ལོག་ནི། ཨོ་དེ་མོ་ཡིན། ད་ག་ད་ཁོང་རིག་གི་བླ་མ་ཀུན་མཁྱེན་འཇིགས་མེད་དབང་པོ་ཡིན་རྒྱུ་ན་ར་ཁོང་རིག་བསླབ་པ་སློབ་གཉེར་ར་འཇོག་དུས། ཨ་ཆོ་སོང་བ་ཞིག་གཞུང་པོ་ཏི་ལྔ་བོ་འདི་ཆ་ཚང་བ་སྦྱོང་ཟེར། དེའི་འཕྲོ་ནས་ཆི་ཟེར་ཟེར་རྒྱུ་ན་རྗེ་ཡབ་སྲས་ཀྱི་གཞུང་དང་འདི་གཙོ་བོ་བྱས། གཞན་དེའི་ཟུར་ར་སྦྱོར་ར་དཔྱད་པ་བྱས། འོ་དེ་བྱས། དགོས་མི་དགོས་གི་དཔེ་ཆ་དེའི་ཡོད་ཚད་ཀྱི་རྗེས་སུ་མ་འབྲངས། དེ་ཡི་བསླབ་བྱ་ཡོད་ནོ་དེ་དེ་ལྟར་གི་མཁས་པ་ཆེན་པོ་གི་ལོག་མཁས་གྲུབ་གཉིས་འཛོམས་གི་སྐྱེས་བུ་གི་ལོག་མཛད་ནས་ཁོང་རིག་གི་རྗེས་འཇུག་ག་ར། འོ་ད་ཆོས་པ་ཟེར་ན་འདི་ཡི་དགོས་ཐལ་ཟེར་སློབ་གཉེར་ཡིན་འདི་རེད། འདི་མོ་ཟིག་ཅིག་འཇོག་རྒྱུ་ཟིག་གི་འདི་མོ་ཟིག་གིས་ཨ་ཆོ་འདི་མོ་གི་ཚགས་དམ་པ། འདི་མོ་གི་སློབ་གཉེར་ཡེད་སྟངས་གི་སྒྲིག་ལམ། འདིའི་སྟེང་ནས་ཅིག་འཇོག་རྒྱུ་ཟིག་གི་རྒྱལ་ཁབ་ཀྱི་ཁྲིམས་རང་ག་འཇོག་རྒྱུ་ཁུར་ཟ་ཡོད་ནི་མ་རེད། ཨོ་ཁྲིམས་འཛིན་ཟུར་བ་ཟིག་སློབ་གི་འདུག་དགོས་ནི་མ་རེད་ད། ཡ་མཚན་ཟིག་གང་གི་ངོ་ནས་སྐྱོན་བཙལ་རྒྱུ་ཆད་ནི་མ་རེད། ཐུར་མས་བཙལ་རུང་བཙལ་རྒྱུ་ཆད་ནི་མ་རེད། དེ་མ་ཡིན་དུས་ད་སོ་ད་སྐྱོན་ཏག་ཏག་ཡིན་ནི་རེད། དེ་ཡིན་དུས་ད་སྒྲིག་ལམ་འདི་ཡིན་ད་ཡང་ད་ཡང་གི། ཡ་ར་རྒྱལ་ཁབ་ཀྱི་སྐྱོན་ན་འདུག་ནང་ནས་རང་གི་དགོན་པའི་ནང་ཁྲིམས་ན་འདུག་དེ་མོ་ཡ་རྒྱུ་ཏག་ཏག་ཡིན་ནི་རེད། ཆོས་པ་ཟེར་རྒྱུ་ན་དེ་མོ་ཟེར་དགོས་ནི་རེད། དེའི་མཚམས་ནས་ཨ་ཆོ་ད་གི་སྤྱིར་བཏང་གི་རང་གི་རིག་གནས་ཨ་ཆོ་འདི་སྦྱང་གོ་ནི་སློབ་གྲྭ་བ་ཟིག་ཡིན་རྒྱུ་ན་ར། ཨ་ཆོ་ཆི་ཟིག་རེད། གཞུང་པོ་ཏི་ལྔ་སྦྱང་བཞག་གི་ཟེར་རྒྱུ་མེད་གི། ད་རང་རང་གི་སྦྱང་གོ་ནོ་དེ་ཁ་ཚང་ཟིག་ཤེས་རྒྱུ། དེའི་སྟེང་ནས་གོ་བ་བླངས་ན་ཆོག་ནི་རེད། ཨ་ཆོ་འདིའི་ཞོར་ནས་དེ་ཤེས་ན་ཆོག་ནི་རེད། རང་རང་གི་སྐབས་སུ་བབ་པ་གང་རེད་ཟེར་རྒྱུ་ན་འཚོ་བའི། ཨ་ཡེ་ད་ན་ནང་གི་དམག་གསུམ་གི་ལོ་གསུམ་པོ་དག་ཞིག་གི་ཁ་རི་ཟིག་བཞག་ད་མཐོ་གསུམ་སོང་མ་གི་ད་འདི་གི་ཅི་ར་ཞོག་ཟིག་གི་ད་ས་ད་ཚང་མོ་ཡི་མ་སྦྱང་ནི་རེད། སྦྱང་མ་ཐུབ་ནི་རེད། དེ་ཡིན་ན་ད་ཚང་མོ་ཡི་སྦྱོང་ཐུབ་དགོས་ནི་ཤོག་ཡོང་དགོས་ནི་ཡིན་ནམ། དགེ་རྒན་བཀྲ་ཤིས་ན། དགེ་རྒན་བཀྲ་ཤིས་ན། ཡ། འོ་དེ་མོ་ཡིན་ནི་རེད། ད་ག་ད་ཨ་ཆོ་ཡིན་རྒྱུ་ན་ར་ཆི་ཟིག་རེད་ཟེར་རྒྱུ་ན་སྐྱུར་ཉན་ནི་མ་རེད། ཁ་སང་ཟེར་བ་དང་། བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་ཅིག་ཨང་ཟེར། བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་ཚུལ་གི་ད་འབྲས་བུ་ཡོང་རྒྱུ་རེད། བརྩོན་འགྲུས་དེ་ཡིན་རྒྱུ་ཟིག་གི། གོ་རིག་ཟུང་དུ་འབྲེལ་བར་སྦྱངས་ཤིག་ཨང་ཟེར་གོ་ནོ་འདི་ཁ་ཚང་བོ་ད་གི་ཨ་ཆོ་སློབ་གསོ་རེད། བསླབ་པ་སློབ་གཉེར་རེད། དེང་སང་གི་སློབ་གསོ་མཚོན་རྒྱུ་ན་ར་དེ་རེད། ཨ་ཆོ་ཚིག་འགྲེལ་ཙམ་པོ་བྱེད་གི་འདུག་གོ་ནོ་དེ་མ་རེད། འདི་ལྟ་བུ་ཡིན་རྒྱུ་ན་ཁྱོད་བློ་སྒོ་ཕྱེ་རྒྱུ་མང་ཡོད་ནི་རེད། ཁྱོད་བློ་སྒོ་ཕྱེ་ཆ་པོ་གལ་སྲིད་མྱེ་ཟིག་ལྟ་བུ་ཡིན་རྒྱུ་ན་མྱེ་དེ་ཡར་འབར་སྐབས་ཅིག་ཡིན་ནི་རེད། འོ་འདི་ཡི་སྒོ་ཟིག་ཡ་བསམ་ནས། དེ་ཤི་བཏང་དུས་ད་སོ་བསླབ་པ་སློབ་གཉེར་ཡེད་སུ་དེ་ཕྱོགས་ཧ་ར་འཁོར་ཐུབ། ཨ་ཆེ་བོ་སྒོ་སྒོ་འགྱུར་ར་དེ་རེད། དེང་སང་ཨ་ཆེ་བོ་སློབ་གསོ་གསར་བ་གི་སྟེང་ནས་བཤད་རྒྱུ་ན་ར་ཆི་ཟིག་རེད་ཟེར་རྒྱུ་ན། བློ་འབྱེད་ཀྱི་སློབ་གསོ་དགོས་གི། སྔོན་གྱི་སློབ་གསོ་འདི་ཆི་ཟིག་རེད་ཟེར་རྒྱུ་ན་ཨ་ཆེ་བོ་གཞུང་ང་འབྲེལ་བ་ཡི་ཁོག་ག་སྡུག་ཆི་ཐུབ་ཡེད་གོ་ནོ་འདི་རེད། ད་གི་སློབ་གསོ་དགོས་རྒྱུ་འདི་བློ་འབྱེད་ཀྱི་སློབ་གསོ་དགོས་གི། ཨ་ཆེ་བོ་སྔོན་གྱི་བཟུང་བའི་ཨ་ཆེ་བོ་བློ་འབྱེད་ཀྱི་སློབ་གསོ་འདི་ཡོད་གི། བློ་སྒོ་འབྱེད་རྒྱུ་གི་སློབ་གསོ། བློ་སྒོ་དེ་ཕྱེ་ཡོང་ནི་རེད། དཔེར་འཇོག་རྒྱུ་ན་བསྟན་པའི་སྒྲོན་མེའི་སློབ་གཉེར་བསླབ་བྱ་འདི་ར་ང་ཡིན་རྒྱུ་ན་ཨ་ཆེ་བོ་ཆོས་ར་དང་འདིའི་ནང་ན། སྙིགས་ཡོར་གི་ངོ་ཡིག་གཟུགས་མཁས་པ་དང་འདི་མོ་གི་བྲིས་རིག་གསལ་བོ་དེ་སྦྱར་ཡོད་ནི་རེད། ད་དེང་སང་ཨ་ཆེ་བོ་ད་གི་ཆི་ཟིག་རེད་ཟེར་རྒྱུ་ན་སློབ་གྲྭ་སོ་སོ། སློབ་གྲྭ་དེ་གདམ་ཚིག་ཟེར་རྒྱུ་ཟིག་བྲིས་སྦྱར་ཡོད་ག། དེ་ཚིག་ག་ནས་འགྲོ་ད་ཆི་ཟིག་སྦྱར་ནི་རེད་ཟེར་རྒྱུ་ན་དེ་ལྟ་དགོས་ནི་རེད། དཔེར་འཇོག་རྒྱུ་ན་གཞུང་དྲང་ཟེར་ཡོད་ནི་ཟིག་གི། གཞུང་དྲང་ང་དེ་ཚིག་གི་གཞུང་དྲང་ཡེད་དགོས་ནི་དོན་རེད། བསྟན་པའི་སྒྲོན་མེའི་སློབ་གཉེར་བསླབ་བྱ་ལྟར་གསལ་འདེབས་བྱེད་པ། འོ་སློབ་གཉེར་ཡེད་ནི་ཟིག་ཡིན་རྒྱུ་ན་འདི་ལྟོས། འདི་ལྟར་གི་འགྱོ་རྒྱུ་ན་ད་འགྱོ་སུ་འདི་མི་ཟིག་རེད་བསམ་སྤྱད་པོ། བློ་སྒོ་དུ་འབྱེད་སྤྱད་པོ་རེད། དེའི་རྒྱུ་མཚན་གི། བཀའ་པོད་ལྔ་ལ་ཚང་བར་སྦྱོངས་ཤིག་ཨང་ཟེར། དཀའ་བས་བསགས་པའི་མང་ཐོས་ནོར་བུའང་། བརྗེད་ངས་རྐུན་པོའི་དལ་གྱིས་འཇོམས་བྱས་ཏེ། རིན་ཆེན་བླངས་ནས་ལྟུང་བར་ལྡོག་སྲིད་པས། རྒྱུན་དུ་གོམས་འདྲིས་དྲན་ཤེས་བརྟན་པོ་ཡིས། གང་ཞིག་བརྗེད་པ་མེད་པར་སོགས་ཤིག་ཨང་ཟེར། ད་ཆི་ཟིག་རེད་ཟེར་གྱི་ན། བརྗེད་འདི་དག་ཞིག་གི་བཙོག་པ་ཡིན། ཆི་ཟིག་སྦྱངས་བཏང་ན། སྔ་ན་སྦྱངས་བཏང་དེ་ར་ད་བློ་ངོ་ན་ཅིག་ཡོད་ནི་རེད་འདྲ་མེད་ནི་རེད་འདྲ། དེ་ཟེར་གོ་དུས་ད་བརྗེད་ངས་གི་འཕྲོག་སོང་ནི་རེད། ད་ལྟ་དཔེ་འཇོག་ས་བོ་ཆི་མོ་ཟིག་རེད་ཟེར་གྱི་ན། དཀའ་བས་བསགས་པ་ཟེར། ད་དཀའ་སྤྱད་སྡུག་རུས་ཡེ། རྒྱུ་ད་ཨ་སོགས་བལྟས་ནས་སློབ་གཉེར་མང་ང་ཡེ། ཐོས་པ་མང་དུ་བསགས་གི། དེ་ཡི་སྟེང་ནས་ད་ཆི་ཟིག་རེད་ཟེར་གྱི་ན། ཆོས་པ་ཟེར་ན། གཞུང་བཀའ་པོད་ལྔ་གི་གོ་དོན་དག་ཞིབ་ཕྱིན་པ་ཟིག་ཤེས། སེམས་རྒྱུད་ད་ལོན་ནས། དེ་ཡིན་ནོ་དེ་ནོར་བ་རེད། ཨ་ཆོ་བོ་བསླབ་པ་སློབ་གཉེར་ཡེད་གོ་ནས་གཞན། ཆི་ཟིག་རེད། དེང་སང་རིག་གནས་གཞན་པ། སྦྱང་ཚན་གཞན་པ། དེ་སྦྱང་གོ་ནི་ཟིག་ན་ཆི་ཟིག་རེད་ཟེར་གྱི་ན། དེ་ཡི་རང་གི་སྦྱང་བཏང་ནོ་དེ་ནོར་བ་རེད། དེ་ཡིན་གྱི་ན་དེའི་ནོར་བ་དེ་ད་ཆི་ཟིག་གི་ཉན་ནི་མ་རེད་ཟེར་གྱི་ཟིག་གི། བརྗེད་ངས་དེ་རྐུན་པོ་ལྟ་བུ་ཟེར་ནི་རེད། རྐུན་པོ་དེ་རྐུས་སོང་བ་མ་གི། རྒྱུ་ནོར་དང་ནོར་རྫས་ལ་སོགས་པ་འཕྲོག་འཇོག་གི། དཀའ་བས་བསགས་པའི་མང་ཐོས་ནོར་བུའང་། ནོར་བུ་ཡང་བརྗེད་ངས་རྐུན་པོའི་དལ་གྱིས་འཇོམས་བྱས་ཏེ། ད་མོ་ཡིས་ད་ཁྱེར་ཡོད་འཇོག་ནི་རེད། དེ་ཡི་སྟེང་དུ་ད་སོ་ད་རིན་པོ་ཆེ་བླངས་ང་ཐོན་སོང་རུང་ད་ལོག་པ་སྟོང་བ་ཡོང་རྒྱུ་བར་ཚིག་དག་གི་ལོག་ནི་རེད། རིན་པོ་ཆེ་བླངས་དེ་ཆི་མོ་ཟིག་རེད་ཟེར་གྱི་ན། ཆོས་པ་ཟིག་ཡིན་གྱི་ན། གཞུང་བཀའ་པོད་ལྔ་སློབ་གཉེར་ཡེད་གོ་ནི་གི་གྲྭ་ས་ཆེན་པོ་ལྟ་བུ་དེ། ཆི་ཟིག་རེད་ཟེར་གྱི་ན། ཨ་ཆོ་གི་ད་གི་ནོར་བུ་གི་བླངས་ལྟ་བུ་རེད། རིན་པོ་ཆེ་བླངས་ལྟ་བུ་རེད། ཨ་ཆེ་བ་མཚོན་གྱི་ན་སློབ་གྲྭ་ལྟ་བུ་ཡིན་གྱི་ན་རིན་པོ་ཆེ་བླངས་ལྟ་བུ་རེད། སློབ་ཆུང་ཟིག་མཚོན་གྱི་ན་ཁྱོད་སློབ་ཆུང་གི་སྦྱང་བ་དེ་སྦྱང་དགོས་ས་གི་སློབ་ཆུང་གི་སློབ་གྲྭ་དེ་རིན་པོ་ཆེ་བླངས་ལྟ་བུ་རེད། དེའི་ནང་ནས་ཁྱོད་སྦྱང་ཚན་ཁ་ཚང་བོ་ཤེས་དགོས། སློབ་འབྲིང་ཟིག་ཡིན་གྱི་ན་སློབ་འབྲིང་དེ་རེད། སློབ་གྲྭ་ཆེན་མོ་ཟིག་ཡིན་གྱི་ན་སློབ་གྲྭ་ཆེན་མོ་དེ་རེད། དེའི་ནང་ནས་མང་ང་མང་ང་ཟིག་ཤེས་ཡོང་དགོས། ཨ་ཆེ་བོ་ང་ན་དུ་ཟིན་ནི་རེད་ཟེར་གོ། དེ་ཡི་བཤད་རྒྱུ་བོ་ནི་རེད་ཟེར་གོ། བྲག་སྒོ་རབ་འབྱམས་པའི་ར་ཆི་ཟིག་རེད་ཟེར་གྱི་ན། སངས་རྒྱས་བཅོམ་ལྡན་འདས་ཡ་ར་དུ་ཟིན་ནི་རེད། དང་པོ་ཁྱོད་དང་ང་གཉིས་མཉམ་ཟེར་ནི་རེད། བར་དུ་ཁྱོད་ཀྱིས་དཀའ་བ་སྤྱད་ཟེར་ནི་རེད། ད་ལྟ་ཁྱོད་ཉིད་རྫོགས་སངས་འདི། ཐ་མ་ཁྱོད་ཉིད་རྫོགས་སངས་རྒྱས་ཟེར། ད་ལྟ་ཁྱོད་ལ་ཕྱག་འཚལ་ལོ་ཟེར། དང་པོ་ཨ་གཉིས་གཅིག་རེད་ཟེར། ཁོ་ཁྱོད་ཕྱག་འཚལ་དགོས་དོན་མེད་གི་ཟེར། བར་དུ་ཨ་གཉིས་མ་འདྲ་ཡ་ཁྱོད་དཀའ་སྤྱད་སྡུག་རུས། ཁྱོད་མཐར་ང་ཆི་ཟིག་རེད། དེའི་སྟེང་གི་འབྲས་བུ་གི་ཆེས་མཐར་ཐུག་ལོན་དང་ཁྱོད་སངས་རྒྱས་སོང་ཟིག་ད་ཁོ་ཁྱོད་ཕྱག་འཚལ་གི་ཡོད། ཁོ་ཁྱོད་མི་དོ་གི་ཟེར། ཀུན་མཁྱེན་འཇམ་དབྱངས་བཞད་པའི་རྣམ་ཐར་ར་མཇལ་རྒྱུ་ན་ར་དེ་མོ་མ་ཡོང་། ཨ་ཆོ་ཐོག་དང་པོ་གྲྭ་ས་ཧེ་བའི། དེ་ཡི་དུས་ཐ་སོ་ད་ཆི་ཟིག་རེད་ཟེར་གྱི་ན། ཨ་ཆོ་སྒོ་མང་གྲྭ་ཚང་ང་བཞུགས་གི། གཏོར་སྐྱ་ཀུ་ཧྲི་ཡི། བསླབ་པ་སློབ་གཉེར་ཡེད་འགྱོ་དུས་ཐ་སོ། ད་ཡ་ར་བལྟས་དུས་ད་དགེ་བཤེས་རྒན་པ་མང་ང་ཡོད་དྲ། གན་སུ་རེད་ཟེར་དུས་གན་ད་དཔོན་སློབ་ལྕང་སྐྱ་རེད་ཟེར་གོ་ནི་འདྲ། གན་ཆི་ཟིག་རེད་ཟེར་གྱི་ན། ཨ་ཆོ་ཐར་ཤུལ་ཆོས་སྐྱོང་རྒྱ་མཚོ་རེད་ཟེར་གོ་ནི་འདྲ། དགེ་བཤེས་རྒན་པ། སྤྱན་རྩ་སོགས་དམར་བོ་གི་ལོག་དོ་ནི། སྤྱོད་ལམ་ཞི་དུལ་ཅན། གཞུང་ཆེན་མོའི་དོན་ན། དག་ཞིག་གི་འོག་གི། ཐོགས་པ་མེད་ནི་དེ་མི་དག་བཞུགས་འོག་གི། དེ་དུས་སེམས་མ་ཆི་ཟིག་ཤར་ནི་ཟེར་གྱི་ཟིག་གི། ཨོ་ད་མ་འོངས་པ་ན་ཁོ་ར་གང་མི་ཟིག་གི་ལོག་འགྱོ་ད་འབད་པ་ཡེད་དགོ་བསམ་མི་སེམས་མ་དམ་བཅའ་དུ་བཞག་ནི། དེ་གི་ད་གཏོར་སྐྱ་ཀུ་ཧྲི་ཡི་མཐར་ང་སྦྱང་སྦྱང་དུས། རྫ་ནི་ཆི་ཟིག་རེད་ཟེར་གྱི་ན། ཨ་མདོ་ཡ་ཕེབས་དུས་ད་སོ་ཐར་ཤུལ་ཆོས་སྐྱོང་རྒྱ་མཚོ་མཇལ་ནས་ཡོང་། དགེ་འཕེལ་དཔོན་སློབ་ངག་དབང་སངས་རྒྱས་ཚར་འདུག་གི། སྐལ་བ་བཅད་དེ་དེ་མོ་གི་ལོག་སོང་། ང་ན་གཉིས་ཀྱི་ནང་ནས་དེ་མོ་གི་ཁྱད་པར་ཡོང་གི། དེ་ཆི་ཟིག་རེད་ཟེར་གྱི་ན་སྡུག་རུས་ཡིན། རང་གི་སྦྱང་ས་བོ་དེ་ཤི་རི་ཡིན། དེ་ཡིན་ན་ཨ་ཆོ་འབྲས་བུ་ཐོབ་རྒྱུ་ཡོད་གི། ན་ནིང་གཞེས་ནིང་ར་ཨ་ཆོ་ད་གི་སྔོན་མ་གི་སློབ་གྲྭ་ཆེན་པོ་ང་འདི་ནང་ནས་ད་གི་ན་ནིང་མ་སོང་གོང་དེ། ཨ་ཆོ་ད་གི་ད་སྔོན་གི་མཐོ་གསུམ་ཆེན་པོ་དེ་ར་དེ་ད་གི་མཚམས་མཚམས་མ་སློབ་གསོ་གི་ཚོགས་འདུ་ཚོགས་དུས་ང་དེ་ཡི་ད་གི་འདི་ཡིན། ཨ་ཆོ་ར་སྡུག་རུས་ཡེད་རྒྱུ་ན་དཀའ་སྤྱད་ཡེད་རྒྱུ་ན་བ་ནི་རེད། ཧར་འདེད་རྒྱུ་ན་སྡུག་རུས་དང་དཀའ་སྤྱད་མེད་འདུག་གི་ནི་ཨག་སར་མི་འདའ་མེད་འདུག་གི་ནི་རིག་གནས་སྦྱང་ཐུབ་ནི་མ་རེད། རིག་གནས་སྦྱང་ནི་ཟིག་འདུག་གི་ནི་ས་སྐྱ་པཎ་ཆེན་གི་ར་མཁས་པ་སློབ་པའི་དུས་ན་སྡུག་ཟེར། སློབ་དུས་ད་སོ་སྐྱེ་པོ་ཟིག་གང་བ། ད་ཞེ་གི་སྡུག་རུས་ཡེད་གོ་གི་བསམ་གྱི། དེ་ཡེད་རྒྱུ་ན་བ་ནོ་དེ་ད་ཨ་ཆོ་སློབ་གྲྭ་ནང་གོ་ནི་གི་ནང་ནས་ར། ཨ་ཆོ་མཚོ་སྔོན་གི་བྲག་དཀར་རྫོང་གི་ཧོ་ཁ་གི་འབྲོག་པ་གི་ཞ་ཡི་ཏག་ཏག་ཟིག་དཔེར་འཇོག་རྒྱུ་ན། རྩིས་ཚན་དང་འདི་སྦྱངས། རྫ་ནི་ཞི་ཨན་གི་ཅོ་ཐུང་大学དང་འདིའི་ནང་ང་སོང་། རྫ་ནི་ཆི་ཟིག་རེད། 麻省理工大学གི་ཆུ་བོ་བླངས་སོང་། ཕྱི་སོ་སོང་དུ་ཡོད་ནོ་གོ། ཆུ་བོ་ཟིག་རེད། འབྲོག་པ་གི་ཞ་ཡི་ཟིག་རེད། ཨ་མ་མ་ན་ཟིག་སྡུག་རུས་ཡེད་དེ་ཡར་ར་སོང་ནི། སྡུག་རུས་ཡེད་ཚིག་གི་དེ་ཡིན་འཇོག་རྒྱུ་ཡོད་ནི་རེད་ད། རང་གི་སྦྱང་དོན་དུ་བརྗེད་ཀ་མ་བཅུག་དེ་ཅི་ཟིག་གི་བར་ཚིག་འབྲས་བུ་དུ་ཐོབ་རྒྱུ་ཡོད་ནི་རེད། དེའི་རྒྱུ་མཚན་གི་ད་ཆི་ཟིག་རེད་ཟེར་གྱི་ན། སློབ་སྦྱོང་ཡེད་ནི་ཟིག་ཡིན་གྱི་ན་ད་ནམ་ཡང་གི་ཉན་ནི་མ་རེད། བརྗེད་ངེས་གི་ཉན་ནི་མ་རེད། བརྗེད་ངེས་གི་ད་བརྗེད་ངེས་འདི་རྐུན་པོའི་གཟུགས་སུ་བཀོད་དེ་འདི་ནས་ར་བཤད་དོན་ནོ། ད་མོ་ཡིད་དུ་འཇོམས་འཇོག་གི། དེ་ཡི་སྟེང་དུ་ད་རིན་ཆེན་བླངས་ནས་ལོག་པར་ལྟུང་བ་ཡི་ཕྱིར་ར་ཡོང་འཇོག་གི་ཉེན་ཁ་ཆེ་གི། དེའི་རྒྱུ་མཚན་གི་ད་རྒྱུན་དུ་གོམས་དགོས་ཀྱི་ཟིག་ག་ཆི་ཟིག་ཡོད་ཟེར་གྱི་ན། སྔོན་གི་དེ་ཡང་དང་ཡང་དུ་དྲན་ཤེས་གཉིས་ཀ་བསྟེན་ནས། དཔེར་འཇོག་རྒྱུ་ན་སྔོན་ན་ཁྱོས་སློབ་བཏང་ནི་ཟིག་ཡིན་གྱི་ན། ཨོ་ད་དགེ་རྒན་གི་འདི་ཡི་གོ་དུས་འདི་མོ་ཟིག་ཡིན་ཐལ་བསམ། དེ་གི་ཤེས་བཞིན་དུ་ཡིན་གྱི་ཟིག་གི་དེ་རྒྱུད་ད་བརྟན་པོ་ཆགས་སྐབས་ཅིག་དེའི་གོ་དོན་དུ། དགེ་རྒན་གི་བཤད་གོ་ནོ། རང་གི་བཤད་པ་གཏང་གོ་ནོ། དཔེ་ཆའི་ངོ་ན་ཡོད་ནོ། དེ་སོགས་གཉིས་ལ་མ་ཅིག་ཆ་ལ་མེད་འཇོག་རྒྱུ་ཟིག་དེ་ཡ་རྒྱུ་ཟིག་གི་བར་ཚིགས་ཟིག་ག་དེའི་འབྲས་བུ་དེ་ཐོབ་འོང་གི། དཔེར་འཇོག་རྒྱུ་ན་ཨ་ཅེ་སྔོན་སྦྱོང་ཡེད་དགོས་ནོ་རྒྱུ་མཚན་ར་དེ་གི་རེད། སྔོན་སྦྱོང་ཡེད་དུས་ད་སོ་ཁྱོད་ཁྱེར་ཀི་གོ་བ་ལེན་སྟངས་ཆི་མོ་ཟིག་རེད། ཅིག་དེ་ཁྱོད་ཁྱེར་ཀི་ཚར་དུས། དགེ་རྒན་གི་ཁྲིད་གོ་དུས་ཆི་མོ་ཟིག་རེད་ཟེར་རྒྱུ་ཟིག་གི། ཁྱོད་མ་གོ་ནོ་ཆི་མོ་ཟིག་རེད་དེ་འདི་དགོས། དེ་ཡི་སྟེང་ཁྱོད་དེའི་ནང་དོན་གཙོ་བོ་དེ་འདི་ཡི་དགེ་རྒན་ན་སོང་འདྲི་དགོས། དེ་འཕྲོ་ཡིན་གྱི་ན་ནང་དུ་ཡར་ར་ལངས་དུས་ཡིན་གྱི་ན་ར་རིག་པ་ས་དུ་རེད། དེ་དུས་ད་ཕྱིར་ར་འདང་རྒྱག་རེད། ཨོ་ད་ཁར་སང་ད་གི་འདི་གོ་རྒྱུ་ནང་དོན་འདི་ཆི་ཟིག་ཡིན་ཐལ་གོ། འདི་ཆི་ཡི་བཤད་པ་གཏང་དགོས་ཐལ་གོ། དེ་བསམ་རྒྱུ་ཟིག་གི་ད་བར་ཚིགས་ཡི་ད་བཞག་སོང་། ད་སེམས་ནས་འདུག་གམ། དེ་ཡི་སེམས་ནས་འདུག་རྒྱུ་ཟིག་གི་སློབ་གྲྭ་ཆེན་མོ་ཟིག་ཡིན་གྱི་ན་ད་ཆི་ཟིག་རེད་ཟེར་གྱི་ན། མཐོ་གསུམ་གི་མཐོ་རྒྱུགས་ག་ཐུག་འཇོག་རྒྱུ་ཟིག་གི་ར། དེ་དུས་ད་ཆི་ཟིག་རེད། ནང་ང་ཡོང་ནས་རྒྱུགས་བཤེར་བ། དེའི་བཤའ་ར་བ་ད་འདི་བཙན་པོ་ཟིག་རེད་མ་རེད། གཅིག་སྐུ་ཙི་གེ་ཟིག་བ་ཐ་མ་ཐ། གཅིག་ག་ལྟ་དགོས་བཞག་ཐ་མ་དགོས་ཐ། དེ་མ་དགོས་གི། རང་གི་སེམས་ན་རྡོ་སྒྲིག་ནོ། ཡིད་ཆེས་ཡོད་གི་མོ། གདེང་ཡོད་གི་མོ། དེ་གི་ལོག་གོ་སྐྱ་པོ་སློབ་གཉེར་ཡེད་གོ་དུས་ད་སོ་དྲན་ཤེས་བརྟན་པོ་དེ་དགོས་ནོ། རྒྱུན་དུ་གོམས་འདྲིས་དྲན་ཤེས་བརྟན་པོ་ཡིས། གང་ཞིག་བརྗེད་པ་མེད་པར་སོགས་ཤིག་ཨང་ཟེར། ཆི་ཟིག་ཤེས་ན་ད་གཅིག་རེ་གཉིས་རེ་ཡིས་སོགས་ཡིས་དེ་ཡིན་འཇོག་རྒྱུ། ཁྱེད་ཆོ་སློབ་མ་ཆོ་ཡོང་དོ་འཇོན་གྱི་ན་ཐོག་གཅིག་རེད། ཁྱེད་ཆོ་ཞིག་གི་ད་རུང་ཁོམ་པོ་ཡོད་གི། ཨོ་ཡ། ལོ་གསུམ་གི་ཁོམ་པོ་ཡོད་གི། དེ་ཡིན་གྱི་ན་ད་ཞིག་གི་ཁར་ཡིག་གོ། ཁོ་ཆད་མི་ཉན་གི། ཆེ་བ་ཅིག་འོ་ད་ཁ་དཔེ་བཟོ་ད། གཡག་རོག་གི་སྐྱེ་བ་བླངས་བཞག་ན་བློ་གོང་ཐག་གཉིས་ཀ་སྡོམ་དགོས་ནི་རེད་ཟེར་གྱི་ཟེར། ད་སློབ་མ་ཟིག་གི་སྐྱེ་བ་བླངས་བཞག་དུས་ད་སོ་ད་ཆི་ཟིག་རེད་ཟེར་གྱི་ན། ཆེ་བ་ཁར་ཡིག་གོ་ནོ་ད་ཁུར་གི་འགན་ཁུར། སློབ་མ་ཡིན་གྱི་ན། ཆེ་བོ་འདི་ནས་གུང་ཐང་བསྟན་པའི་སྒྲོན་མེ་ཚང་གི་བསླབ་པ་སློབ་གཉེར་ཡེད་སུ་གི་བསླབ་བྱ་འདི་ཆི་ཟིག་རེད་ཟེར་གྱི་ན། ཆོས་རྣམ་དག་བསྒྲུབས་ནས་བླ་མ་དགེ་བའི་བཤེས་གཉེན། འདི་མི་ཡ་སློབ་གསོ་ཡིན་ནོ་རེད། འདིའི་རོགས་ནས་ཆི་ཟིག་རེད་ཟེར་གྱི་ན། ཆེ་བོ་བློ་སྒོ་འབྱེད་ཅན་མང་ང་ཡོད་འདི་གི་ད། ང་ན་ཆེ་བོ་སློབ་དེབ་གི་ནང་ར་འདི་ནང་གི་མང་ང་བཞག་དེ་ཡིན་གྱི་ན། ཨོ་ད་ང་ཆེ་བོ་ཟེར་གོ་ནོ་འདི་ར། ང་ཆེ་བོ་རྨ་ཆུ་མྱི་ཟེར་གོ་ནོ་འདི་ར། ནང་ཁ་ཅིག་ཡོད་གི་ཅིག་བྱམས་སྟོན་ཡེད་དགོས་ན་ཡང་ར་བ་སྒོ་བཞི་སོ་བྱམས་སྟོན་ཡེད་བསྡད་འདུག་ཅིག་དེ་མི་ངོམ་རྒྱུ་མེད་ནི་ཟིག་མ་ཡིན་ཟིག་ག་ང་ཆེ་བོ་རིག་གནས་འདི་སྦྱང་རྒྱུ་ཟིག་གི་ར། རིག་གནས་འདི་སྦྱང་སུ་གི་གཞུང་ལུགས་ཆ་ཚང་བ་ཟིག་བློ་སྒོ་ཆེ་ཡི་བྱེད་དགོས་ནི། སྔོན་གི་མཁས་པ་གི་མང་ང་བཤད་དོ་ཟིག་ད་ངར་ཆེ་བོ་མ་ཟིག་ག་དེ་བསམ་ཆེ་བྱེད་ཁར་དགོས། ཕྱིར་ར་ཡོང་དུས་དེ་སྙིང་རྗེ། ཆེ་བོ་ད་གི་གྲོང་བ་ད་དེ་ཁག་མེད་གམ། མི་སེར་ར་ཁག་མེད་གམ། རྒྱུད་ན་ཡོན་ཏན་མེད་གམ། རིག་གནས་མེད་གམ། རིག་གནས་སྦྱང་མ་མྱོང་ཟིག་རྟ་རྒྱུག་ག་དགའ་ན། རྡུང་ལེན་ན་དགའ་ན། གླུ་བ་གླུ་མ་དགའ་ན། གླུ་ལེན་གར་རྩེད་ཡེད་གོ་ནོ་དགའ་ན་ཁག་མེད་གམ། ཁུར་གི་རྒྱུད་གི་ཤེས་བྱ་གི་གོ་རྟོགས་ཧ་ར་བཤད་པ་གཏོང་བྱེད་པོ་དེ་མི་ཟིག་མི་མེད་གམ། ཆེ་བོ་ཡིན་གྱི་ན་རིག་གནས་སྦྱང་བཏང་ནོ་རེད། རྩ་བ་བོ་རི་ཡལ་ག་འཛིན་མི་ཉན་གི། དེ་ཡིན་གྱི་ན་ད་རང་གི་སྦྱང་རྒྱུ་དང་འདི་ཡི་གི་ཡི་གི་བར་ཚིགས་ཟིག་ག་ཆི་ཟིག་རེད་ཟེར་གྱི་ན། ཆོས་རིན་ཐང་ལྟ་ཚུལ། འཇིག་རྟེན་གི་ལྟ་ཚུལ། ཆོས་ངོ་བོ་ཟིག་ག་བཤད་པ་གཏོང་སྟངས་ལ་སོགས་པ་སྐད་ཅིག་ག་བསྒྱུར་ཡོད་ཀྱི། རིག་གནས་གི་སྟོབས་ཤུགས་དེ་དེ་མོ་གི་ཡ་མཚན་ཟིག་ལས་དབང་ར་ཁ་ལོ་བསྒྱུར་ཐུབ་ནི། མྱི་ཚེ་གང་བོ་ལུང་བ་ཟིག་གི་ནང་ནས་གཡག་ཟིག་བཞོན་ནས་དེ་ཡིན་འཇོག་གོ་ནི་མ་རེད། དྲང་མོ་བཤད་རྒྱུ་ན་ཨ་ཅོ་བོ་ཅིག་ཧག་གི། ང་ར་འབྲོག་པ་རེད། ཁྱེད་ཆོ་ར་འབྲོག་པ་རེད། ཨ་ཅོ་བོ་ཆི་ཟིག་རེད་ཟེར་རྒྱུ་ན། འཚོ་བ་གི་ཕྱོགས་ནས་དཀའ་ཁག་མེད་གི། དེ་ཡིན་རྒྱུ་ན་སྐྱིད་པོ་རེད་ཟེར་གོ་ནི་རེད། སྐྱིད་རྒྱུ་ཅང་མེད་གི་མོ། ཨ་ཅོ་བོ་འཚོ་བ་སྐྱེལ་སྟངས་ང་ལྟོས་དེ་ར་སྐྱིད་རྒྱུ་ཅང་མེད་གི་མོ། དྲང་མོ་བཤད་རྒྱུ་ན་སྡེ་བའི་སྐྱིད་རྒྱག་གོ་ནོ་ཆི་མོ་རེད། འཇིག་རྟེན་འདི་གི་སྐྱིད་རྒྱག་གོ་ན་ར། སྡུག་རུས་ཡེད་དེ་རྒྱུ་ན་སྐྱིད་རྒྱག་སུ་ཏག་ཏག་རེད། དེ་ཆི་ཟིག་རེད། དེའི་ལས་དབང་དེ་ཁ་ལོ་བསྒྱུར་ཐུབ་ན་མི་ཐུབ་ན། ཕ་མ་དང་སྤུན་མཆེད་གི་ད་ཐུག་སེ་ཆི་ཟིག་རེད། སློབ་སྦྱོང་ཡེད་རྒྱུ་གོ་སྐབས་འདི་གོ་སྐབས་མ་རག་ཟིག་ཁག་མེད་གི། ཨ་ཆ་བོ་ཡིན་རྒྱུ་ན་གོ་སྐབས་འདི་རག་གོ་གི། ཁྱོད་རབ་ཡིན་རྒྱུ་ན་རང་གི་ལས་དབང་དེ་ཁ་ལོ་བསྒྱུར་ཐུབ། ད་ཕན་ཆད་ཡིན་རྒྱུ་ན་ཁྱོད་ཉེ་བཞི་རྩ་ལག་ར་རུབ་སྐོར། ད་ཕན་ཆད་ཡིན་རྒྱུ་ན་རང་གི་མི་རིགས། ད་ཕན་ཆད་ཡིན་རྒྱུ་ན་རྒྱལ་ཁབ། དེ་ཕན་ནས་བྱ་བ་ཟིག་ཨེ་འགྲུབ་གི། ད་དུས་ཚོད་ཀྱི་སློབ་སྦྱོང་ཡེད་དགོས་གི། སྙིང་རུས་ཡེད་དགོས་གི། སློབ་སྦྱོང་ཡེད་ནོ་དེ་དྲན་ཤེས་བརྟན་པོ་གི་འཛིན་ཐུབ་དགོས་གི། དེ་གི་ད་རྒྱུན་དུ་གོམས་འདྲིས་དྲན་ཤེས་བརྟན་པོ་ཡིས། གང་ཞིག་བརྗེད་པ་མེད་པར་སོགས་ཤིག་ཨང་གསུངས་ནི་རེད། ད་འདི་ད་ཨ་ཆུ་ད་གི་འདི་མཛངས་མ་བོ་འདི་ད་ཆི་ཟིག་རེད་ཟེར་གྱི་ན། ཆོས་སྒྲུབ་ནི་ཟིག་ཡིན་ན། ཆོས་རྐྱང་རྐྱང་སྒྲུབ་ན་བར་ཆད་མང་ནོ། དེའི་རྒྱུ་མཚན་གི་ཚོགས་བསགས་སྒྲིབ་སྦྱང་ཡེད་དགོས་ནོ། དེའི་བསླབ་བྱ་རེད། སྙིགས་དུས་བློ་དང་བསོད་ནམས་དམན་པའི་ཕྱིར། ལྷག་པའི་ལྷ་དང་ཡི་དམ་ཆོས་སྲུང་ལ། རྩེ་གཅིག་གསོལ་འདེབས་ཕྱག་མཆོད་མཎྜལ་སོགས། ཚོགས་བསགས་སྒྲིབ་སྦྱང་འབད་པ་དྲག་པོ་ཡིས། གཞན་གྱི་མཐུ་ལ་རྒྱབ་རྟེན་གྱིས་ཤིག་ཨང་། བར་ཆད་ཡོད་ནི་རེད་ད། ཆོས་སྒྲུབ་རྒྱུ་ན་བར་ཆད་ཡོད་ནི་རེད། ད་ཆོས་ཟེར་རྒྱུ་མེད་ཀ། ཆོས་སྒྲུབ་ན་བར་ཆད་ལོས་ཡོད་ད། བྱ་བ་ལག་ལ་མ་ཙི་གེ་ཟིག་འཇོག་དགོས་ན། འོ་མཐོ་འབྲིང་ད་དེའི་ཐ་སོ་ར་མཐོ་རྒྱུགས་ག་ཞུགས་དགོས་ནི་ཟིག་ཡིན་ན་ར། ནང་ཁ་མཐོ་རྒྱུགས་ག་ཞུགས་རྒྱུ་རེད་ཟེར་དུས་དེ་རིང་རྐང་བ་བཞག་འཇོག་ནི་འདྲ། འོ་གློ་རྒྱག་ག་ན་བཞག་ནང་ཁ་མཐོ་རྒྱུགས་བླངས་ཚར་ན་ར་ཕྱིར་ར་དེ་འཇོག་རྒྱུ་ནི་འདྲ། དེ་ཅན་པོ་དེ་མྱིང་ང་བར་ཆད་ཟེར། ཆོས་སྒྲུབ་ན་ད་ལྷག་ད་བར་ཆད་ཡོད་ནོ་ད་བརྒྱ་ཆ་བརྒྱ་ཡིན། ད་ག་ད་ཆི་ཟིག་རེད་ཟེར་གྱི་ན། དུས་ངན་སྙིགས་མ་ཐོན་དུས་ཐ་སོ། གཅིག་ན་དུས་ངན་སྙིགས་མ་གི་མྱི་གི་བློ་དམན་གི་ཟེར། གཉིས་ཡིན་གྱི་ན་བསོད་ནམས་དམན་གི་ཟེར། བསོད་ནམས་ཆེ་ཟིག་མེད་གི་ཟེར། ད་ཡིན་གྱི་ན་ད་ཆི་ཡེད་དགོས་ཟེར་གྱི་ན། ལྷག་པའི་ལྷ་བསྟེན་དགོས་ཟེར། ལྷག་པའི་ལྷ་ཞེས་པ་ད་ཆི་ཟིག་ཡིན་ནི་རེད་ཟེར་གྱི་ན། ཆོས་སྒྲུབ་ནི་ཟིག་ཡིན་གྱི་ན་ད་ཤེས་རབ་ཀྱི་ལྷ་རྗེ་བཙུན་འཇམ་པའི་དབྱངས་ལྟ་བུ། འཕྲིན་ལས་ཀྱི་ལྷ་རྗེ་བཙུན་སྒྲོལ་མ་ལྟ་བུ། འདི་མོ་གི་མྱིང་ང་ད་ལྷག་པའི་ལྷ་ད་ཟེར། ད་རུང་དེ་མི་ཚད་ཡི་དམ་རྡོ་རྗེ་འཇིགས་བྱེད་ལྟ་བུ། རི་བོ་དགེ་ལུགས་པ་ཡིན་ན། ཆོས་སྲུང་ཡིན་གྱི་ན་སྐྱེས་བུ་གསུམ་གྱི་ལམ་གྱི་སྲུང་མ་ལྟ་བུ། འདི་མོ་ཡ་ད་རྩེ་གཅིག་ཏུ་གསོལ་བ་བཏབ་ཕྱག་མཆོད་ཡེད། དེང་སང་ར་དེ་ཡིན་ནི་རེད། དགེ་བཤེས་ཡིན་གྱི་ན། དཔེར་འཇོག་རྒྱུ་ན་དཔེ་ཆ་ལྟ་དགོས་ནི་དགེ་བཤེས་ཡིན་གྱི་ན། དཔེ་ཆ་རྐྱང་རྐྱང་ང་དེའི་ད་དོན་ནི་མ་རེད། ནམ་མ་ལངས་གོང་ང་ཚོགས་བསགས་སྒྲིབ་སྦྱང་ཡེད་དགོས་ནི་རེད། དཔེར་འཇོག་རྒྱུ་ན་བླ་བྲང་དགོན་པའི་དགེ་བཤེས་སོགས་ལྟ་བུ་ཡིན་གྱི་ན། ནམ་མ་ལངས་གོང་ཟིག་གི་གདོང་མདུན་ད་དེ་སོང་བའི་ཕྱག་འཚལ། ད་ག་ད་ཆི་ཟིག་རེད། ལྟུང་བཤགས་ད་འདི་མོ་སོགས། ད་གི་སྦྱིན་སོགས་འཇིགས་བྱེད་ད་འདབ་དོན། དེ་ཡིན་གྱི་ཟིག་གི་དེ་བར་ཆད་དུ་ཡོང་ནི་མ་རེད། ཆོས་སྒྲུབ་གོ་ནི་གི་བར་ཆད་དུ་ཡོང་ནི་མ་རེད། དེ་ཡིན་གྱི་ན་དུས་ངན་སྙིགས་མ་ཡིན་ནི་གི་ཆོས་རྣམ་དག་སྒྲུབ་ཚུལ་གི་བར་ཆད་ཡོད་ནི། ཕྱག་མཆོད་ཡེད་མཎྜལ་ཡེད། རྗེ་རིན་པོ་ཆེ་རྗེ་བཙུན་འཇམ་དབྱངས་དངོས་ཡིན་ཟེར་གོ་ནི་རེད། ཆི་བོ་རྗེ་བཙུན་འཇམ་དབྱངས་གི་སྤྲུལ་པ་ཡིན་ཟེར། ཆི་བོ་ར་དེ་མོ་གི་གྲངས་འདྲེན་བཟུང་བ་ནི་རེད། གངས་ལྗོངས་འཇམ་དབྱངས་རྣམ་གསུམ་ཟེར་གྱི་ན་རྗེ་ཙོང་ཁ་པ་དེ་བརྩི་གོ་གི་མོ་རེད། འོ་ཡང་རྗེ་ཙོང་ཁ་པའི་རྣམ་ཐར་ར་ལྟོས་ད་ར། རྗེ་ཙོང་ཁ་པའི་ར་སྟོང་ཉིད་ཀྱི་ལྟ་བ་རྟོགས་རྒྱུ་ད་འདིའི་ཆེད་དུ་བསགས་སྦྱང་མང་ཡོད། འོལ་ཁ་ཆོས་ལུང་ཟིག་དེང་སང་མཇལ་ས་བཟོ་ནོ། དེ་རྗེ་རིན་པོ་ཆེ། ལྟུང་བཤགས་འདོན་ཞོར་ར་ཕྱག་འཚལ། རྡོ་གི་སྟེང་ང་མཎྜལ་འབུལ་ཡི་བསགས་སྦྱང་ངེ། ལོག་པ་འདི་ཐེབས་སོང་། འོ་དེ་མོའི་བསགས་སྦྱང་ཁྱད་པར་བ་ཡིན། དེ་མོ་གི་བསོད་ནམས་བསགས་དགོས། རྗེ་རིན་པོ་ཆེ་རྗེ་བཙུན་འཇམ་པའི་དབྱངས་དངོས་ཡིན་ན་དེའི་བསགས་སྦྱང་དེ་མོ་ཡེད་དགོས་ན། ཨ་ཆེ་བོ་འཆིང་བ་ཀུན་ལྡན་གི་སོ་སོ་སྐྱེ་བོ་ཨ་ཆེ་བོ་ལྟ་བུ་ཟིག་གི་ད་བརྒྱ་ཆ་བརྒྱ་དགོས་ནོ་གཞིར་བཞག་རེད། ཆོས་རྗེ་དོན་གྲུབ་རིན་ཆེན་གི་ཨ་ཆེ་བོ་ད་གི་བྱ་ཁྱུང་གི་མཁར་ས་བ་ནས་ཐུགས་རྗེ་ཆེན་པོ་སྐྱོར་སྦྱང་ཡེད་རྒྱུ་ར་སྐོར་ར་ཡེད། རྐང་བ་ནས་ད་གི་ཆག་ད་སྣག་སྡོད། འོ་དེ་ཡེ་སོང་། རྗེ་བཙུན་མི་ལ་གི་རྣམ་ཐར་ར་ཆི་ཆི་བོ་འདི་ཡེ་ཟིག་མོ་རེད། མི་ལ་གི་སྡིག་པ་འདག་རྒྱུའི་ཆེད་དུ་མཁར་བརྩིགས་གི། བར་ཚིག་དགའ་བ་ལ་སོགས་པ་ཨ་ཆེ་བོ་རྟ་ད་བོང་ལུ་གི་དགའ་བ་ཐེ་ཐེ་ཡེ་དེ་ཡེ་ཐེ་སོང་ཟིག་དེ་མོ་གི་ཚོགས་བསགས་སྒྲིབ་སྦྱང་ཡེད་དགོས། དེ་ཡིན་གྱི་ན་གཞན་པ་ཟིག་གི་བཤད་མི་དགོས་པ་རེད། འོ་ད་གི་ཆོས་སྒྲུབ་ནི་ཟིག་ན་ད་དེ་ཡི་ཚོགས་བསགས་སྒྲིབ་སྦྱང་ཡེད་གཞན་གི་མཐུ་བསྟེན་དགོས་དེ་ཟེར་ནི་རེད། འོ་ད་སོང་ནི་རེད། གཞན་གི་མཐུ་ལ་རྒྱབ་རྟེན་གྱིས་ཤིག་ཨང་ཟེར་ནི་རེད། ཐུན་མོང་ལམ་སྦྱང་སྔོན་དུ་མ་སོང་ཞིང་། གཞུང་དོན་ལྟ་བུའི་བློ་མིག་མ་ཕྱེ་བར། ཆོ་གའི་ངག་འདོན་བྱུང་བ་ཙམ་ཞིག་གིས། གསང་སྔགས་འཆང་བའི་གྲལ་དུ་མི་ཚུད་པའི། བསྟན་ལ་རིམ་པ་བཞིན་དུ་སློབས་ཤིག་ཨང་ཟེར་ནི་རེད། ད་འདིར་སྔགས་སྦྱང་སྲོལ་བཤད་ནི་རེད། ད་ཨ་ཆེ་བོའི་ཁར་སང་གོང་འདི་གི་ནི་མདོ་སྔགས་ཀྱི་གཞུང་ལ་སློབ་གཉེར་བྱེད་ཚུལ་གྱི་བསླབ་བྱ་ནོར་བུའི་གླིང་དུ་བགྲོད་པའི་ལམ་ཡིག་ཟེར། འདི་ལྟ་བུ་ཡིན་གྱི་ན་ཁེ་རེ་ཨ་ཆེ་བོའི་ད་གི་ནི་རྣམ་པ་འདི་ཤེས་རྒྱུ་མ་གཏོགས་གསང་སྔགས་ཉམས་ལེན་ཡེད་གོ་ནི་ཟིག་མིན་ན། ཆི་ཟིག་ཟེར་གྱི་ན་ཨ་ཆེ་བོའི་ད་གི་འདི་ཁེ་རེ་དགོས་མཁོ་མི་ཆེ་གི། ད་ཁོང་རིག་གི་གཟིགས་ས་དུ། ཁམས་གི་གོང་ནས་བཤད་གོ་ནོ་བླ་མ་དགེ་བཤེས་རེད་ཟེར། དེའི་རྒྱུ་མཚན་གི་ད་ཆི་ཟིག་རེད། མདོ་སྔགས་གཉིས་ཀ་ཟུང་འབྲེལ་ཡེ་ཉམས་ལེན་ཡེད་དགོས། མདོ་སྔགས་གཉིས་ཀ་ཟུང་འབྲེལ་ཡེ་ཉམས་ལེན་ཡེད་དགོས་ན། ཨ་ཆེ་བོ་སྔགས་ཟེར་གོ་ནོ་དེ་ཆི་མོ་ཟིག་རེད་དུ་ཟེར་རྒྱུ་ཟིག་གི། འདི་ནས་ད་གསུང་གོ་ནོ། ཐུན་མོང་ལམ་སྦྱང་སྔོན་དུ་འཇོག་དགོས་ཟེར། ཐུན་མོང་ལམ་སྦྱང་སྔོན་དུ་འཇོག་དགོས་ད་གོ་ཆི་ཟིག་རེད་ཟེར་རྒྱུ་ན། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ། འོ་འདི་བསླབ་པ་སློབ་གཉེར་ཡེད་དགོས། དཔེར་འཇོག་རྒྱུ་ན་རྗེ་རིན་པོ་ཆེ་གསུང་གི་དེང་སང་ཨ་ཆེ་བོའི་ཞལ་འདོན་ཕྱོགས་བསྒྲིགས་དང་འདིའི་ནང་ན་ཡོད་ནི་ལམ་གྱི་གཙོ་བོ་རྣམ་གསུམ་ཟེར་རྒྱུ་བཟོ་ག། འོ་ཡ། ལམ་གྱི་གཙོ་བོ་རྣམ་གསུམ་འདིའི་ནང་ན། ད་གི་འདི་ངེས་འབྱུང་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བ་ཟེར་རྒྱུ། འོ་འདི་གསུམ་པོ་རེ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 ་སྦྱང་བ་ཡིན། འདིའི་གོ་དོན་འདི་ཤེས་ནི་ཡིན། འདིར་ཇི་ལྟར་ཉམས་ལེན་ཡིན། དེ་ཡིས་ད་སོ་མ་སྔགས་ག་ཞུགས་དགོས་ཟེར། ཐུན་མོང་གི་ལམ་སྦྱང་ད་གོ་དེ་རེད་ད། འོ་ཡ། དེ་ངི་ན་མ་སོང་ང་རང་བློ་རྒྱག་ག་དེ་མི་གཅིག་གཅིག་ག་མི་ཤེས་ཡ། ཁོ་གསང་སྔགས་འདྲ་ད་གི་འདི་ཡ་རྒྱུ་ཟེར། དཔེར་འཇོག་རྒྱུ་ན་ཆི་ཟེར་ནི་རེད་ཟེར་རྒྱུ་ན། སྔགས་བཟང་པོ་མདོའི་བཀའ་དྲིན་ཟེར་དེ་མོ་ཟེར་རྒྱུ་འདི་རེད། སྔགས་དེ་སྦྱང་དགོས་ན་མདོ་ཕྱོགས་ཀྱི་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དེ་ལ་མ་སྦྱང་ང་སྔགས་སྦྱང་ས་འཇོག་ནི་མ་རེད། སྦྱང་ནི་ཡོད་རྒྱུ་མང་ཡོད་ནི་རེད། དེའི་རྒྱུ་མཚན་གི་ད་ལམ་གྱི་གཙོ་བོ་གསུམ་ལ་སོགས་པ། འོ་འདི་མོ་ཡ་ད་གི་སྦྱང་བ་ཡིན། ཨ་ཆེ་བོ་ད་གི་ད་འདི་སོ་ཡ་མཚན་ཡིན་ནི་རེད། ཅིག་ཆོས་ཕྱོགས་གི་དེ་འདི་ཡི་བྱ་དེ་འཇོག་རྒྱུ་ཟིག་གི། རྗེ་རིན་པོ་ཆེ་ཐུགས་སྲས་གི་ནང་ནས། ཨ་ཆོ་ད་གི་འདི། བསྟན་པ་ཕྱོགས་མཐར་སྤེལ་བའི་དར་ཆེན་བཞི་གི་བཅབས་ནས་ཚ་ཁོ་དཔོན་པོ་ངག་དབང་གྲགས་པ། ལྟ་བུའི་ད་གི་ཆི་ཟིག་རེད་ཟེར་གྱི་ན་ཨ་ཆོ་ཞ་རོང་གི་ས་ཆ། འདི་ངི་ན་ཡོང་བསྡད་དེ། ངི་ན་རྗེ་ད་གི་དགུང་ལོ་ཆུང་དུས་གི་ཐ་སོ་གི་སློབ་མ། དེ་ཡི་ཡོང་བསྡད་དུས་ཙ་ནས་ད་རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་འདི་འདི་བརྩམས་ནོ་གི་ཡིད་འཕྲོག་སོང་། དེ་ཡི་སྟེང་ཡི་ད་ཆི་ཟིག་རེད་ཟེར་གྱི་ན། ཁོ་ཉམས་ལེན་ཡེད་རྒྱུ་གི། དེ་མོ་གི་ས་མཐའ་ནས་ནམ་ཡིན་རུང་གཞི་འཛིན་རྒྱུ་ཟིག་དགོ་གི་ཟེར། ད་གི་ད་ལམ་གྱི་གཙོ་བོ་རྣམ་གསུམ་དུ་བརྩམས་ནས་འདིར། ད་འདི་ལོ་ཚིགས་ལ་སོགས་པ་དང་གི་ར་བཤད་པ་མང་གཏོང་རྒྱུ་ཡོད་གི་དེ་ཡིན་འདི་ཡིན། ཉུང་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 ཟིག་མི་ཡོད་ནི་མ་རེད། ད་ཧ་འདི་རྒྱུ་ན། ཨ་ཆོ་ཞལ་འདོན་ཕྱོགས་བསྒྲིགས་དེ་ཤོག་ཟིག་གཉིས་གསུམ་ཟིག་ཡོད། ད་ལམ་གྱི་གཙོ་བོ་རྣམ་གསུམ་ན་དེ་ཡོད་ནི་མ་རེད། ད་ནང་དོན་རྒྱ་ཆེ་བ་རེད། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཁ་ཚང་བོ་ནང་ན་ཡོད་ནི་རེད། དེ་མོ་ཡིན་ནི་རེད། ཆེ་བ་ཟེར་རྒྱུ་ན་དེ་ཡི་ད་ཨ་ཆོ་ད་གི། མཐར་ང་ཆི་ཟིག་རེད་ཟེར་རྒྱུ་ན་ཁོང་གི་བུ་ཆེན་ཡིན་ནི་གི་མཇུག་ཏུ་དུ་ར། གཏན་གྱི་འདུན་མ་ད་གི་མྱུར་དུ་སྒྲུབས་ཤིག་བུ་དུ་གསུངས་པ་འདི། དེའི་བུ་ཞེས་པ་དེ་ཚ་ཁོ་དཔོན་པོ་ངག་དབང་གྲགས་པ་རེད། འོ་དེ། གཏན་གྱི་འདུན་མ་ཆི་ཟིག་རེད་ཟེར་རྒྱུ་ན་ཐར་པ་དང་ཐམས་ཅད་མཁྱེན་པའི་ཆོས་སྒྲུབ་རྒྱུ་དེ་རེད། དེ་ད་ཆི་ཟིག་རེད་ཟེར་རྒྱུ་ན་དེ་སྒྲུབ་དགོས་ན་ལམ་གྱི་གཙོ་བོ་རྣམ་གསུམ་དེ་སྦྱང་བ་ཡེད་དགོས་ཟེར་དུ་གསུངས་པ་རེད། འདི་ཐུན་མོང་གི་ལམ་ཟེར་ནི་རེད། ཐུན་མོང་གི་ལམ་དུ་སྦྱང་བ་དེ་ལྟ་བུའི་སྒོ་ནས་ཐུན་མོང་གི་ལམ་སྦྱང་བ་དེ་སྔོན་དུ་འགྲོ་དགོས་ནི། དེ་ཡི་སྟེང་ཡི་ད་ཆི་ཟིག་རེད་ཟེར་རྒྱུ་ན་སྔགས་སྦྱང་དགོས་ནི་རེད། གཞུང་དོན་ལྟ་བུའི་བློ་མིག་མ་ཕྱེ་བར་དེ་ཡི་ད་གཞུང་དོན་ན་ལྟ་དཔྱད་ཀྱི་བློ་དང་མིག་དེ་མ་ཕྱེ། རང་ཨ་ཅེ་ཆོ་ག་འཇིགས་བྱེད་འདོན་དགོས་ནི། གསང་འདུས་འདོན་དགོས་ནི། བདེ་མཆོག་འདོན་དགོས་ནི། ཨོ་ད་དུས་འཁོར་འདོན་དགོས་ནི་ཟེར་རྒྱུ་ན་དེ་མོ་གི་ཆོ་ག་ཙམ་ཟིག་བཞེས་བྱ་ངེས། ད་ག་ད་སྔགས་པ་གི་མི་ལོག་གོ། ལོག་ནི་མ་རེད། སྔགས་པ་ཡིན་ནི་མ་རེད། ཆོ་གའི་ངག་འདོན་བྱང་ནི་གི། ཆོ་གའི་ངག་འདོན་སོང་ད་ང་ན་ང་སོ་རག་ཞིག་བྱང་ང་། ད་ཆི་མི་ཆི་ཡིན་འདོན་དགོས་ན་བ་ནི་དེ་མི་ཟིག་ཆོ་ག་མང་ང་། འོན་ཀྱང་སྔགས་པ་གི་གྲ་ཡ་ད་ཆི་ཡི་ཅིག་ཚུད། འཆིང་བ་ཀུན་ལྡན་གི་སོ་སོ་སྐྱེ་བོ་ཟིག་ཆི་ཡི་ཅིག་ཚུད། ཚུད་ས་གཏན་ནས་མི་འཇོག་ནི་དེ་མི་ཟིག་ཆོ་གའི་ངག་འདོན་བྱང་ནི་མང་ཡོད་ནི་སྔགས་པ་ཡིན་ཚེ། འོན་ཀྱང་གན་ན་ཅིག་ཡོད་གི། སྔགས་པ་ཟེར་གོ་ནོ་དེ་ཡིན་ད་མིན་ད་གཟན་དཀར་བོ་གོན་ནས་མགོ་ར་བ་ཟིག་ཆེ་ཆེ་ཟིག་བཞག་གི་འཇོག་གོ་ནོ་སྔགས་པ་དེ་ཁེར་བོ་མ་རེད། སྔགས་པ་ཟེར་གོ་ནོ་གསང་སྔགས་ཀྱི་གཞུང་དེ་ཉམས་ནས་ཡིན། འོ་ལམ་རིམ་པ་གཉིས་འདི་བསྐྱེད་པའི་རིམ་པ་དང་རྫོགས་པའི་རིམ་པ་འདི་གཉིས་ཀ་རྒྱུད་ད་ལོན། དེའི་གོ་དོན་དུ་རྟོགས། དེ་ཡི་འཇོག་གོ་ནོ་མྱིང་ང་ད་སྔགས་པ་ཟེར། སྔགས་པ་ཟེར་གོ་ནོ་དེ་མི་ཟེར་ནི། ཆོ་ག་ཙམ་ཟིག་བློ་བྱང་ནི་གི་དུ་བ་ནི་མ་རེད། ཆོ་གའི་ངག་འདོན་བྱང་བ་ཙམ་ཞིག་གིས་གསང་སྔགས་འཆང་བའི་གྲལ་དུ་མི་ཚུད་པས་ཟེར། སྔགས་འཆང་ཟེར་རྒྱུ་དེ་བྱ་བ་མི་ཚུད་གི་ཟེར་ནི། བསྟན་ལ་རིམ་པ་བཞིན་དུ་སློབས་ཤིག་ཨང་ཟེར་ནི། སངས་རྒྱས་ཀྱི་བསྟན་པ་འདི་སློབ་རྒྱུ་གོ་རིམ་ཡོད་ཟེར་ནི། ད་དཔེར་འཇོག་རྒྱུ་ན་ད་གོང་ནས་ཟེར་གོ་ནོ་སྔགས་འདི་སྦྱང་དགོས་ན་སྔོན་མ་ཡི་མདོ་སྦྱང་དགོས་ཟེར་ནི། ཐུན་མོང་གི་ལམ་སྦྱང་དུ་སྔོན་དུ་འཇུག་དགོས། དེའི་རྩ་ནས་ད་སྔགས་འདི་སྦྱང་དགོས་ཟེར་ནི། སྔགས་སྦྱང་ན་དག་པོ་མིན་ན་ར་སྔགས་ཀྱི་སྒོ་ཨ་ཆོ་ར་མང་ཞིག་གོ་ནི་རེད། དབང་ཟིག་བསྐུར་གོ་གི་ཟེར་དུས། བྲོས་སོང་ནི་རེད། ན་ནིང་ར་ཨ་ཆོ་ཁ་ཚང་ཕལ་ཆེར་ཤོར་སོང་ནི་རེད། ཅང་ཁ་ནས་བསྡམས་ནི། མང་དུ་ཡོད་སོང་། ད་ན་ད་སོང་བའི་དབང་གྲ་ཡ་བསྡད་བཏང་ནོ་མ་གཏོགས་དབང་དེ་དམ་ཚིག་ཆི་ཟིག་ཡོད་ནི་ཁར་ཟ་ཤེས་ནི་མ་རེད། ད་མར་ནང་གི་དུས་ཐ་སོ་ཡོང་རྒྱུ་རེད། དྲག་ག་ད་དུ་དུས་ད་གི་འདི་ཡིན། དཔེར་འཇོག་རྒྱུ་ན་དེ་རེད། བསྟན་ལ་རིམ་པ་བཞིན་དུ་སློབས་ཤིག་ཨང་ཟེར་ནོ། དེ་རེད། གསང་ཆེན་རྒྱུད་ཀྱི་རྒྱལ་པོའི་སྨན་སྲོག་རྣམས་ཟེར་ནི་རེད། གསང་ཆེན་རྒྱུད་ཀྱི་རྒྱལ་པོ་ཆི་ཟིག་རེད་ཟེར་རྒྱུ་ན་ཨ་ཆོ་ད་གི་དཔལ་གསང་བ་འདུས་པ། འོ་ཡ། དཔལ་གསང་བ་འདུས་པ་གི་བསྐྱེད་རྫོགས། འོ་འདི་མིན་འདི་སྦྱང་ཡིན་འདི་ཡིན་རྒྱུ་ན་སྔགས་ཀྱི་སྐོར་གི་གཞན་པ་ཁ་ཚང་བོ་ད་ཞོར་གཅིག་ག་ཡོང་གི་ནི། འོ་དེ་མིན་ནི་རེད། ང་ན་ཨ་ཁུ་ཆེ་བོ་ཀུན་མཁྱེན་འཇིགས་མེད་དབང་པོ་ད་གི་ཆབ་ཤོག་ཁྲིད་འདུག་ད་གི་ཟ་ནི་བླ་བྲང་དགོན་པ་གི་གདན་རབས་ཁྲིད་གོ་འདུག་དེ་ཐ་སོ་མང་བཤད་ད་མོ་རེད། ཀུན་མཁྱེན་འཇིགས་མེད་དབང་པོ་ད་གི་མཚོན་རྒྱུ་ན་ར་ང་ན་དཔེ་རྒྱུ་ན་ཆི་ཟིག་ག་ཕེབས་ནི་རེད་དུ་ཟེར་རྒྱུ་ཟིག་གི། ལྕང་སྐྱ་རོལ་པའི་རྡོ་རྗེ་གི་མདུན་ན་རིམ་ལྔ་གསལ་སྒྲོན་གི་ཞལ་ལུང་དུ་ཞུ་རྒྱུའི་ཆེད་དུ་ཕེབས་ནི་རེད་མོ་རེད། རིམ་ལྔ་གསལ་སྒྲོན་ཟེར་གོ་ནོ་འདི་ཨ་ཆོ་ད་གི་གསང་འདུས་གི་རྒྱུད་གི་དགོངས་དོན་དུ་བཀྲལ་བ་ནི། འོ་དེ་མེད། དེ་མེད་ད་གི་འདི་ཡིན། གསང་ཆེན་རྒྱུད་ཀྱི་རྒྱལ་པོ་དེ་རེད། དེ་དཔེ་འཇོག་ས་བོ་ཆི་ཟིག་རེད་ཟེར་རྒྱུ་ན་སྨན་སྲོག་གི་གཟུགས་སུ་བཀོད་ནི། སྨན་སྲོག་ཞེས་པ་དེ་ཆི་ཟིག་རེད་ཟེར་རྒྱུ་ན་ཨ་ཆོ་སྨན་འདེབས་དགོས་རྒྱུ་ཟིག་གི། ཨ་ཆོ་འཐུང་རྒྱུ་གི་བོད་སྨན་གི་སྨན་འདི་འདེབས་དགོས་རྒྱུ་ཟིག་གི། སྨན་གྲུབ་མང་ཡོད་ནི་རེད། དཔེར་ན་ཅིག་ཨ་ར་ར་ཟེར་ཁ། བ་ར་ར་ཟེར་ཁ། སྐྱུ་ར་ར་ཟེར་ཁ། ད་ག་ད་ཆི་ཟིག་རེད་ཟེར་རྒྱུ་ན་ཨ་ཆོ་ད་གི་དཔེར་འཇོག་རྒྱུ་ན་གེ་སར་གསུམ་ཟེར་ཁ། ནཱ་ལེ་ཤམ་ཟེར་ཁ། འདི་མི་མང་ང་འདི་ཡི་ད་མཁྲིས་པ་སྲ་ནོ་མཁྲིས་པ། ལོང་བ་སྲ་ནོ་ལོང་བ། བད་ཀན་སྲ་ནོ་བད་ཀན། རོ་ནུས་པ་བཞུ་རྒྱུ། འདིའི་སྟེང་ནས་དཔྱད་པ་བཏང་ངས། འདིར་སྨན་འདིའི་རོ་ཆི་ཟིག་རེད། དེ་ན་འདིའི་རོ་འདི་ཡིན་གྱི་ན་འདི་ཆི་ཟིག་ག་སྲ་གི། འདི་བཞུ་རྒྱུ་གི་ནུས་པ་ཆི་ཟིག་རེད། འདི་གི་ན་ཆི་ཟིག་ཐེབས་ཐུབ་གི། བརྟག་དཔྱད་ཡེ་དཔྱད་པ་བཏང་ངས། དེ་ཡི་སྨན་འདེབས་དགོས་ནི། འདེབས་དགོས་ན་ད་གི་དེའི་ སྨན་མ་བསྡེབས་གོང་གི་སྨན་རེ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 ་འབྲུ་སྨན་གི་རིགས་དེ་མྱིང་ང་སྨན་སྲོག་དེ་ཟེར་གོ་ག་སྨན་སྲོག་མང་ང་དེ་བསྡེབས་བས་ཡོང་བས་སྡེབ་སྦྱོར་གི་ལོག་ནི་རེད། ད་སྨན་གི་གསང་ཆེན་རྒྱུད་ཀྱི་རྒྱལ་པོ་དེ་དཔེ་ལེན་ས་བོ་འདི་ནི་གཟུགས་སུ་བཀོད་ས་བོ་དེ་སྨན་སྲོག་རེད། སྦྱོར་བར་བསྡེབས་པ། དེ་སྦྱོར་བ་ཡིས་བསྡེབས་བཏང་ནོ། སྨན་གི་ལོག་པ་བཅུག་བཏང་ནོ་དེའི་རིམ་པ་དེ། གསང་སྔགས་ཀྱི་གང་ཡིན་ན་བསྐྱེད་པའི་རིམ་པ་དང་རྫོགས་པའི་རིམ་པ་གཉིས་ཀ་རིམ་པ་གཉིས་ཀ་རེད། ཨོ་བསྐྱེད་རིམ་རྫོགས་རིམ་གཉིས་ཀ་རེད། ལྷ་རེ་རེ་གི་བསྐྱེད་རིམ་རྫོགས་རིམ་གཉིས་ཀ་རེད། སྦྱོར་བར་བསྡེབས་པ་བསྐྱེད་རྫོགས་རིམ་པ་སོགས་ཟེར། ཡིན་ཕྱིར། གཞུང་ལུགས་ཆེ་རྣམས་ཡལ་བོར་ནས་ཟེར། ཨོ་དེ་ཡིན་ནི་རེད། བསྐྱེད་པའི་རིམ་པ་དང་རྫོགས་པའི་རིམ་པ་ཡིན་ནི་རེད་ད་ར། གཞུང་ལུགས་ཆེ་དེ་ཅན་པོ་དེ་ཡལ་བར་དོར་རེ། ཧ་ར་བསྐྱུར་བཞག་གི། ད་ང་གཅིག་ཟིག་ན་མན་ངག་ལེན་དགོས། གཉིས་ཟིག་ན་མན་ངག་ལེན་དགོས་ཟེར་གྱི་གོ་ནི་ཅན་པོ། མན་ངག་ག་དགའ་ཡི། བསྐྱེད་པའི་རིམ་པ་དང་རྫོགས་པའི་རིམ་པ་སྦྱང་རྒྱུ་བསྐྱུར་བཞག་གི། དེ་ཡི་འཇོག་གོ་ནི་ཅན་པོ་དེ་ད་སྦྱང་ས་བོ་མ་ཤེས་ནི་རེད། ད་ག་ནི་མ་རེད་ཟེར། རྩ་བཤད་སྦྱར་ཏེ་རྒྱུད་དོན་འཚོལ་ཞིག་ཨང་ཟེར། རྩ་བཤད་ཟེར་གོ་ནོ་དེ། དཔེ་འཇོག་རྒྱུ་ན་ཨ་ཆུ་ད། འདི་ཁེ་རེ་སློབ་མ་ཟིག་ག་དགོས་མཁོ་ཅན་ཟིག་ཅང་ཁེ་རེ་མ་རེད་ད་ར། ཆི་ཟིག་དགོས་ཀྱི་རེད། ཨ་ཆུ་ད་ག་ད་གསང་འདུས་ལྟ་བུ་འདི་མོ་ཡིན་གྱི་ན་རྒྱུད་གཞུང་ཟེར་གྱི་དེ་མོ་ཡོད་ནི་རེད། དེ་རྩ་བ་ཡོད་ནི་རེད། དེ་འགྲེལ་བ་གི་བཤད་པ་མང་ཡོད་ནི་རེད། ཨོ་ད་ག་ད་བསྐྱེད་རྫོགས་གི་རིམ་པ་ཡོད་ནི་རེད། ད་འདི་རྩ་བ་དང་བཤད་པ་འདི་ལ་སོགས་པ་སུ་ར་སྦྱོར་ར་བཤད་པ་མཐོང་བ། དེ་ཤེས་ཟེར་ནི་རེད། དེ་ཤེས་སྔགས་ག་སྦྱོང་དུ་ཟེར་ནི་རེད། གསང་སྔགས་དེ་ཡང་འཕྲལ་གྱི་རྐྱེན་སེལ་ལམ། ཚེ་དང་ནོར་སྒྲུབ་དབང་སྡུད་མངོན་སྤྱོད་སོགས། ཚེ་འདིའི་ལག་ཆ་ཁོ་ནར་འཁྱེར་བ་ཡིས། ས་མཆོག་ཙན་དན་སོལ་བར་བྱས་འདྲ་བའི། ཁྱོད་ཀྱིས་ངན་སོང་སྒྲུབ་པར་མ་བྱེད་དང་། འདི་སོགས་ད་ཆི་མ་བདེ་ན་བསམ་སྤྱད་ཡིན་ནི་རེད་ད། ཡ་མཚན་ཡིན་ནི་རེད་ད། གསང་སྔགས་ཟེར་གོ་ནོ་འདི། ཧར་འདེད་རྒྱུ་ན་ཨ་ཆུ་ད་གི་རྗེ་རིན་པོ་ཆེ་གི་ར་ཆི་ཟིག་གསུངས་ནི་རེད་དུ་ཟེར་རྒྱུ་ཟིག་གི། ཐེག་པ་ཀུན་གྱི་ནང་གི་མཆོག་ཏུ་གྱུར་པ་གསང་སྔགས་རྡོ་རྗེ་ཐེག་པ། གདུལ་བྱ་གི་ནང་ནས་ར་རིན་པོ་ཆེ་ལྟ་བུའི་གདུལ་བྱ་མིན་ན་དད་ལོག་ཅིག་གཏོང་རྒྱུ། དཔེར་འཇོག་རྒྱུ་ན་རྟོག་གཉིས་ཡིས་གཏོང་རྒྱུ། དམྱལ་བ་འགྱུར་བྱེད་ཀྱི་རྒྱུ་གི་ལོག་འགྱོ་རྒྱུ། གཞན་པ་ཚང་མ་དེ་ཡི་བསྟན་ན་མི་ཆོག་རྒྱུ། ཨོ་དེ་མོ་ཡིན་ནི་རེད་གསང་སྔགས་འདི། དེ་ཡིན་ན་ག་ད་ང་ན་དེ་མོ་ཟེར་རྒྱུ་བོ་ཀ། ཨ་ཆུ་ས་སྐྱ་པཎ་ཆེན་གི་ཧོར་གོ་དན་རྒྱལ་པོ་དབང་བསྐུར་རི་དེ་ཡི་དུས། ས་སྐྱ་པཎ་ཆེན་གི་སྐུ་སྲུང་བཟོད་པ་རིང་མོ་ཟེར་རྒྱུ་དེ་ཡོང་ངེ་དེ་ཡི་ཕྱག་བརྒྱབ་ནི་རེད། ད་ག་ད་ས་སྐྱ་པཎ་ཆེན་གི་ཁུར་གི་སྲུང་མོ་ཡོང་ནོ། སྲུང་མོ་དེ་བསམ་ཐབས་སྐོར་རི་དེ་ཡི་ཡོང་ནི་ཟིག་ཡིན་ནི་རེད། ད་ག་ད་ས་སྐྱ་པཎ་ཆེན་གི་དག་སོང་ནི་རེད། བཟོད་པ་རིང་མོ་བྱོན་ལགས་སམ། ས་མཐའ་ད་གི་འདི་ཁྱི་རྒན་འཇམ་པ་བཅག་ལགས་སམ། ས་ཁ་རྗེས་ཀྱིས་གང་ལགས་སམ། ད་ཁྱོད་ས་ཁ་དེ་གང་བཏང་ང་སོང་། ས་ཁ་རྗེས་གི་གང་ངེ། ད་ཁྱི་ད་དེ་མོ་བཏང་བ་བཅུག་དུས་ད་སོ་དེ་འཇམ་པ་བཅག་གི་དེ་ཡི་ཐོན་བཞག་ནས་ད་ཟེར་དུས་ཕྱི་ར་ས་སྐྱ་པཎ་ཆེན་ན། ས་སྐྱ་པཎ་ཆེན་བཞུགས་ལགས་སམ། དབང་རྡོ་རྗེ་འཕྲེང་བ་གནང་ལགས་སམ། དམ་ཉམས་ཀྱི་ས་ཁ་གང་ལགས་སམ། དམྱལ་བའི་གཏིང་རྡོ་བྱས་ལགས་སམ། དེ་ཟེར་ནི་རེད། ངས་ཡིན་གྱི་ན་ཁྲོམ་དབང་ཡེ་རྒྱུ་ཡོད་ནི་མ་རེད་ད། དབང་བསྐུར་རྒྱུ་དེ་ཁྲོམ་དབང་ཡོད་ནི་མ་རེད། གསང་བ་ཡིན། ཨོ་ནང་ནས་སློབ་མ་གི་ནང་ནས་གདུལ་བྱ་གི་ནང་ནས་རིན་པོ་ཆེ་ལྟ་བུ། དེ་ཡིན་གྱི་ན་དེ་མོ་གཅིག་གཉིས་ཡ་ད་གི་དབང་བསྐུར་རྒྱུ། ཨོ་དེ་མོ་ཡིན་ནི་རེད། རྫ་ནི་ཁྲོམ་དབང་གི་ལོག་སོང་ནི་རེད། ད་གི་ལོག་སོང་། ད་ག་ད་འདི་ནས་ར་དེ། གསང་སྔགས་དེ་ཡང་འཕྲལ་གྱི་རྐྱེན་སེལ་ལམ། གསང་བ་སྔགས་དེ་ད་དབ་ཚིག་གི་རྐྱེན་སེལ་གི་ལོག་ཡིན། གཅིག་གཅིག་གཅིག་གི་གཏོར་ཟློག་འདོན་དགོས་ནི་རེད། གཅིག་གཅིག་གཅིག་གི་འདྲེ་བདའ་དགོས་ནི་རེད། གཅིག་གཅིག་གཅིག་ག་འདིར་རྒྱག་དགོས་ནི་རེད། ད་འཕྲལ་གི་རྐྱེན་སེལ་རེད་ད། དེང་སང་ཨ་ཅེ་བོ་དེ་མོ་སྐུ་རིམ་ད་གི་འདི་ཡི་ཅི་ཡོད་ནི་རེད། ད་ཅིག་རྔོག་པ་རེ་ཡོང་བའི་ད་ཚིག་ག་བཞག་གི་ད་རང་ང་ཧོག་གི་རྔ་བརྡུང་གི་བུ་བརྡུང་། ད་ར་བ་ཞིག་ཨོ་གན་ནས་ཅིག་ཧོག་གི་འཇིག་འཇིག་གི་འཕྲལ་གི་རྐྱེན་སེལ་བ་འདི། གསང་སྔགས་དེ་ཡང་འཕྲལ་གྱི་རྐྱེན་སེལ། གསང་སྔགས་དེ་འཕྲལ་གི་རྐྱེན་སེལ་ཟིག་མ་རེད་གསུངས་ནི་རེད། ཁོང་རིག་གི་གསུང་རྒྱུ། ཚེ་དང་ནོར་སྒྲུབ་དབང་སྡུད་མངོན་སྤྱོད་སོགས་ཟེར་ནི་རེད། འོ་ད་ཅིག་ཚེ་སྒྲུབ་དགོས་ཟེར་གོ་ནི་རེད། ད་ནོར་སྒྲུབ་ཡེད་དགོས། གཅིག་གཅིག་གཅིག་གི་གཏེར་སྒྲུབ་ཡེད་དགོས། གཅིག་གཅིག་གཅིག་གི་གཡང་འགུགས་ཡེད་དགོས། གསང་སྔགས་གི། དཀའ་མོ་ཡིན་ནི་རེད། ད་གསང་སྔགས་གི་གཞུང་ང་ཧར་འདེད་རྒྱུ་ན་གཞན་ཕན་དེ་དོན་གཉིས་གི་བསམ་བློ་གི་མ་ཟིན་ན། རྒྱུ་ན་བྱང་ཆུབ་གི་སེམས་དང་འདི་གི་རྩིས་གི་མ་ཟིན་ཚིག་གི་ཨ་ཆེ་བོ་བཟང་པོ་ཡི་ཡི་ང་གཅིག་དགོས་གཉིས་དགོས། ང་མི་དགོས་དགོས་ཧོག་གི་ཆོ་མ་སོང་སོ་ད་དང་སྲོག་ག་དང་། གཅིག་གཅིག་གཅིག་ཁྱེར་ར་ཤོག་ཟིག་རང་འདོད་ལོང་བ་གང་བྱ་དེ། དེ་ཡིན་འཇོག་རྒྱུ་ཟིག་གི་དེ་གི་ཕན་ཐོགས་རྒྱུ་ར་དཀའ་མོ་ཡིན། ཧར་འདེད་རྒྱུ་ན་དེ། ནོར་སྒྲུབ་རྒྱུ། དབང་བསྡུ་རྒྱུ། མངོན་སྤྱོད་ཡིས་གཅིག་ག་དམོད་ཡིས། འདི་སོགས་ར་ཨ་ཆུ་ལོ་རྒྱུས་རྒྱ་རེ་བཤད་རྒྱུ་ན་མང་བཤད་རྒྱུ་ཡོད་ནི་རེད། ཏུ་རུ་ཀའི་དམག་གི་རྡོ་རྗེ་གདན་བཅོམ་སོང་ནི་རེད། རྡོ་རྗེ་གདན་བཅོམ་སོང་བའི་བན་ཏྲི་ཏ་དང་མཁས་གྲུབ་མང་ང་བདའ་ཡི། བསད་རྒྱུ་བསད། འཕྲོག་རྒྱུ་འཕྲོག་དེ་ཡི་སོང་དུས་ཐལ་སོ། ཨོ་དེའི་ད་གི་འདི། ད་ཆོས་སྲུང་དེ་ར་ཆི་ཟིག་རེད་ཟེར་གྱི་ན་ཨ་ཆུ་བོ་བྲོས་ཡིན་འཇོག་གི་ནོ་རིག་ནི་རེད་ཟེར་གོ། དཔལ་ལྡན་ཟླ་བ་གྲགས་པ་གི་རིག་དེ་མོ་ཡིན་ནི་རེད་ཟེར། ཡང་ན་ཟླ་གྲགས་གི་སྤྲུལ་བ་ཟིག་གི་རིག་ནི་རེད་ཟེར། དེ་མོ་ངག་གི་ནོ། དེ་ཡི་དུས་ཐལ་ཨ་ཁྱོད་ཆི་ཟིག་མ་ཉན་ཐལ། ད་ཉེས་ཁག་མེད་གི་འགྲོ་གོ་གི། ད་ཁྱོད་ཆོས་སྲུང་མ་རེད་ནི། ཁྱོད་ཆི་ཟིག་ག་ད་གི་ཙན་དན་གི་བང་དྲུད་དེ་བྲོས་ཡིན་འཇོག་གོ་ནི་དེ་ཟེར། ང་དཔེ་བླང་རྒྱུ་ཟིག་གི་མེད་གི། རྒྱུད་ན་བྱང་ཆུབ་ཀྱི་སེམས་ཡོད་ནི་རེད། དཔེ་བླང་རྒྱུ་མེད་གི། དེ་ན་ད་ཁྱོད་ཆི་ཟིག་ཡིན་ན་དཔེ་བླང་རྒྱུ་ཡོད་གི་དེ་ཟེར་དུས། ང་རྡོ་རྗེ་གདན་གི་སྟོན་པའི་དབུ་ཐོག་ག་སྐྱག་པ་ཟིག་བཏང་བཞག་ན་ང་དཔེ་བླང་གི། ཟེར་ནས་ཚོ་ཚོ་ཚོ་གི་མ་ཐུག་ཡ་དེ་ཟིག་གིས་ད་འཇོམས་སོང་ནི་རེད། ཡུལ་ཁ་དུ་འཇོམས་ནས་བུད་སོང་། དེ་དུས་ད་ཆོས་སྲུང་དེ་ཇི་ལྟར་དཔེ་བླང་རྒྱུ་ཡོད་དེ་དེ་ཡིན་དུས་ད། དེ་མིན་ཆོས་སྲུང་བ་ར་དཔེ་བླང་རྒྱུ་ཡོད་ནི་མ་རེད། བྱང་ཆུབ་སེམས་དཔའ་ཡིན་ཚིག་གི་ཡོད་ནི་མ་རེད། འདི་ནས་བཤད་གོ་ནོ་ཨ་ཅོ་མངོན་སྤྱོད་ཡིད་ཆེས་མ་མོ་ན་ར། གྲུ་བཞི་མ་ཟིག་གི་ནང་ཨ་ཀ་ལང་ཀ་ཧང་ངེ་ད་འདི་ནང་ཨ་ཁུ་ག་ཤོག་ཅིག་ཅིག་ཅིག་ཤི་ཡ་ཤོག་ངག་སྒྲ་ད་འདི་ནང་ཨ་ཤོག་ཟེར་དེ་ཡིན་ན་ཧ་ར་བལྟས་ན་འཇིགས་འཇིགས་གི་ནི་རེད། ད་རྒྱུད་ན་རྟོགས་པ་ད་བྱང་ཆུབ་ཀྱི་སེམས་མེད་ན་ཡོང་རྒྱུ་ཡོད་ནི་མ་རེད། ཁུག་ནི་མ་རེད། ད་ཡ་གོ་ན་ར། འདི་ཁ་ཚང་བོ་གསང་སྔགས་འདི་ཚེ་འདི་གི་ལག་ཆ་ཁྱེར་ནི་རེད་ཟེར་གོ། ཚེ་འདི་གི་ད་ཆི་ཟིག་རེད་ཟེར་རྒྱུ་ན་ཚེ་སྒྲུབ་རྒྱུ། ནོར་སྒྲུབ་རྒྱུ། དབང་ཐང་སྒྲུབ་རྒྱུ། ཨོ་མྱི་གཞན་གསོད་རྒྱུ། དེ་གསང་སྔགས་ཟེར་ར་དེ་ཁྱེར་ཡོང་དུས་ཐ་སོ། ཆི་ཟིག་དང་འདྲ་གི་ཟེར་རྒྱུ་ན། ས་མཆོག་ཙན་དན་སོལ་བར་བྱས་འདྲ་བའི་ཙན་དན་གི་ནང་ནས་མཆོག་ས་མཆོག་ཙན་དན་ཞེས་པ་ཙན་དན་གི་ནང་ནས་མཆོག་ཏུ་གྱུར་པ་རེད། ས་མཆོག་ཙན་དན་ཟེར་གྱི་ན་ད་འདི་ཙན་དན་ཨ་ཙ་ཡིན་ཡ་ཟེར་མྱེ་ཧྲག་བཏང་ཡིན། འདི་ཙན་དན་སྦྲུལ་གྱི་སྙིང་པོ་གི་སོལ་བ་རེད་ཟེར་ཚིག་གི་ཙན་དན་གི་རིན་ཐང་ཡོད་ནི་མ་རེད། ཙན་དན་འདི་ཧྲག་བཏང་སོང་མོ་རེད། ཙན་དན་གསེར་ལས་རིན་ཆེ་བ་བླུན་པོའི་སོལ་བར་བྱས་ལ་ལྟོས་དེ་ཟེར་བ་གོ་མོ་རེད། འོ་སོལ་བ་ཡི་བཞག་དུས་ད་སོ་གཅིག་གཅིག་གི་རིན་ཐང་ཡོད་ནི་མ་རེད། ས་མཆོག་ཙན་དན་དུ་སོལ་བ་ཡི་བཏང་ནི་འདྲ་ཟིག་རེད། དེའི་རྒྱུ་མཚན་གི་ད་ཆོས་གི་ངན་སོང་སྒྲུབ་བྱེད་མ་ཡིན། ཆོས་འདི་ཆི་ཟིག་རེད་ཟེར་གྱི་ན། ཆོས་གི་སྒྲུབ་དགོས་རྒྱུ་ཆི་ཟིག་རེད། ཐར་བ་དང་ཐམས་ཅད་མཁྱེན་པའི་ལམ་སྒྲུབ་བྱེད་པོ་རེད། ཆོས་གི་ཕྱིར་དམྱལ་བ་ལྷུང་ག་ཅིག་མ་འཇུག་ངན་སོང་སྒྲུབ་བྱེད་མ་ཡིན་དུ་གསུངས། ད་ཡ་མཚན་འདི་སོ་ར། ཨོ་ཡ་མཚན་པ་ཧ་ལས་པ་རེད། ཨོ་དེ་མོ་རེད། དེའི་མཚམས་ད་ག་ད་ཆོག་ནོ་བཤད། ཡ་ད་མཚམས་བཤད།